དེ་འདི་ཅིག་གསུང་བཤད་ཀྱི་བརྗོད་གཞི་གི་ཐོག་ནས་ཁོང་གིས་གསུང་བཤད་ཅིག་གནང་ཡ་རེད། Hello, everyone. Welcome back. We are just going to continue today's conference. So first, we will have renowned scholar Mr. Jamyang Norbu, who will give a talk about independent Tibet being the ultimate choice for the nation. ད་རྣམ་པ་ཚོ་ལ་ད་ནི་ང་ལ་འགན་རུ་ལྗིད་པོ་ཞེ་པོ་ཞིག་གནང་ཤག་དགོངས་དག་རེད་པ། སྐད་ཆ་གནད་འགག་ཆེ་ཤོས་དེ་ཕྱི་པོ་ཞེ་པོ་ཞིག་བཤད་སོང་གི། ད་ཅི་ད་རང་ཞོགས་ཀས་ནས་སྐད་ཆ་མང་པོ་ལུང་པ་གང་བཤད་བསྡད་པ་རེད་པ། འདི་བྱེད་དུས་ད་ག་ཚོད་རེད། ངས་བཅས་འགྲོ་ཐོག་ཐེབས་པའི་རྣམ་པ་ཚོ་ལ་དགོངས་དག་ཞུས་གང་འདྲ་རེད་པ། བྱས་ན་ངས་ཡུལ་སྐད་མེད་ད། རྣམ་པ་ཚོ་ལ་སྐད་ཆ་བཀའ་མོལ་རེ་ཞུ་ཡ། ང་རའི་བསམ་བློའི་ནང་ག་རེ་ཡོད་པ་དེ་ཞུ་ཡ་དེ་ང་སེམས་དགའ་པོ་ཞེ་པོ་ཞིག་འདུག་རྣམ་པ་ཚོས་གསན་གྱི་ཡོད་རེད་པ། ངའི་སྐད་ཆ་དེ་ཉན་མཁན་ཡོད་པ་ཁོ་རའི་ང་རང་སེམས་པ་སྐྱིད་པོ་འདུག་དེ་ཙང་ངས་ཨ་ནི་རང་བཙན་འདིའི་སྐོར་གནད་འགག་འདི་ཞུ་ཡ་ད་སྟབས་བདེ་པོ་ཞེ་པོ་ཅིག་རེད། ངས་ཞེ་པོ་འདྲ་རིང་པོ་ཞུ་གི་མེད། རང་བཙན་ཟེར་མཁན་དེ་རག་མ་རག་དེ་སྐད་ཆ་ལོགས་ཀ་རེད་ད། རེད་པ། དེ་དུས་ཚོད་སྟབས་བསྟུན་གྱི་རེད། འཛམ་གླིང་རྒྱལ་ང་རང་ཚོ་རྒྱལ་ཁབ་ཨ་ད་བོད་ཁོ་སྔ་གནའ་སྔ་མོ་ཆེན་པོ་ཡིན་ནའི་ཨ་ད་རྩོད་གཞི་ང་ཚོར་འདི་འདྲ་ནུས་པ་མེད་མཁན་ཞིག་བྱས་ཙང་རྒྱལ་ཁབ་ཆེན་པོ་དེ་འདྲ་ཨ་མི་རི་ཀ་ཡིན་ནའི་ག་རེ་ཡིན་ནའི་ཁོ་རའི་ཆབ་སྲིད་ཀྱི་ཐོག་ནས་ཁོ་གནད་འགག་ཞིག་སླེབས་ཡོད་རེད་པ། བྱས་ཙང་ག་དུས་ནས་ང་ཚོས་དགོས་པ་ནང་བཞིན་ཅིག་ཡོང་ཡ་གལ་ཡོད་མ་རེད། དེ་འདི་གནད་འགག་གང་ཡང་མ་རེད། རྒྱལ་ཁབ་འདི་ཚོ་གང་ག་ལ་པྲོབ་ལེམ་འདི་ཡོད་རེད། ཕྱོགས་གང་ག་ལ་ཡུ་ཀེ་རེན་མན་ཆད་ནས་ཀྱང་གང་ག་མི་གཞན་དག་གི་ད་དུས་ཚོད་དང་འདི་ཚོ་བསྟུན་ན་མ་ཤེས་སོ་སོར་ཅིག་ལམ་སང་འདོད་པ་ཁེངས་ནང་བཞིན་བབ་ཡག་ག་གེ་ཡོད་མ་རེད། རང་བཙན་ཅིག་ང་ཚོ་ལ་ཡོད། དེ་ནི་གནད་འགག་འདི་ལས་ཆེ་ཞིག་ག་རེ་ཟེར་ན། ང་རང་ཚོ་ཧ་ད་རང་བཙན་གྱི་འདིའི་ཐོག་སེམས་པའི་ནང་ཉར་དགོས་ཡ། འདིའི་ཐོག་རྩོད་དགོས་ཡ། འདིའི་ཐོག་ལས་ཀ་བྱེད་དགོས་ཡ། འདིའི་ཐོག་ང་ཚོ་དགོངས་དག་ང་ཚོ་གཅིག་བེར་ཁ་ཤས་ཤིག་འཐུང་རྗེས་ཨ་ནི་གཉིད་ཉལ་དུས་རེད་པ། གཉིད་ལམ་བཏང་དགོས་ཡ་འདི་གནད་འགག་ཆེན་པོ་ཞིག་གང་ཡིན་ཟེར་ན། ང་ཚོའི་སྤྱི་ཚོགས་ནང་འདི་ངས་100%ཧ་གོ། བོད་པའི་སྤྱི་ཚོགས་ནང་གང་ཡིན་ནའི་ང་ཚོ་རྙོག་དྲ་མང་པོ་ཅིག་སོ་སོ་རུ་ཕ་ཡུལ་ཤོག་པ་འདི་ནས་ལངས་གི་ཡོད། བཟའ་ཚང་གི་ཐོག་ལ་རྙོག་དྲ་ཡིན་ནའི་རེད། ང་ཚོ་ནང་ཁུལ་ཕར་ཚུར་འདམ་འདམ་རྒྱ་མི་ཆུང་ཆུང་འདི་འདྲ་ཕར་ཚུར་ཡོང་བ་ཡིན་ན་མཐའ་མ་དེ་ང་ཚོ་ལུང་པ་མེད་པ་འདི་ཐོག་ནས་ང་རང་ཚོ་ནང་ལ་ག་ཚོད་རེད། བོད་པའི་སྤྱི་ཚོགས་ནང་མ་སྐྱིད་པ་ཅིག་ཆགས་ཀྱི་ཡོད། བྱས་ཙང་ང་རས་ཡང་ད་ཞུ་ཡ་གཅིག་འདི་ཡིན། རང་བཙན་གྱི་འདི་དངོས་གནས་ག་འདྲ་རག་གི་རེད། ག་དུས་རག་གི་རེད་ཟེར་ན་དངོས་གཞི་ཞུ་ཡ་མེད་པ། འཆར་གཞི་ཡང་ངས་ལམ་སང་འདུག་བྱས་ནས་ང་ཚོ་རང་བཙན་རག་གི་རེད་ཟེར་ངས་ལམ་སང་ཞུ་གི་མེད། འཆར་གཞི་མེད་པ་མེད་ད། ཏན་ཏན་ཏན་ཞིག་ཡོད་རེད་བ། དེ་ཚོ་དྲན་ཡང་ང་ཚོ་ནང་ཚགས་རུ་ཆགས་འགྲོ་དུས་ངས་ཞུ་དགོས་རེད་བ། ཁྱེད་རང་ཚོ་བློ་ཐག་ཆོད་ཅིག་དཀོན་མཆོག་ཡིན་ད་ཇང་ནུབ་ལ་ང་ཡི་གནམ་གྲུ་ནས་མཆོང་ཡིན་ད་ངས་འཆར་གཞི་ག་ལེ་ཏེས་ཏེས་ཞུ་དགོས་རེད་བ། ད་བྱས་ནས་ང་རང་ཚོ་རང་གི་ཨ་ད་དངོས་གནས་རང་བཙན་ཐོག་ལ་ང་ཚོ་སེམས་འདི་ང་ཚོ་རང་བཙན་ཐོག་ལ་ཟིན་དགོས་ཡ་གནད་འགག་ཆེན་པོ་ག་ཡོད་ཟེར་ན། གནད་འགག་ཆེ་ཤོས་ག་ཟེར་ན་ང་ཚོ་སྤྱི་ཚོགས་ནང་འཆམ་པོ་ཡོང་ཡ་རེད། ང་དཀོན་མཆོག་ཞུ་རྡ་རམ་ས་ལ་ལ་ང་ཚོ་འདི་ད་ཅི་གི་ང་ཚོ་རྒན་ཚ་བ་ལགས་དེ་ང་ཚོ་སྡོད་ཁག་མཉམ་དུ་རེད། དེ་དུས་ནས་ང་ཚོ་1960s དུ་བ་རེད། ཁོ་རང་སྡོད་ཁག་ནང་ང་དྲན་གི་འདུག་ཡང་ད་དང་པོ་ཁོ་ཚོས་རྡོ་རྗེ་གླིང་གི་ད་ཕེབས་དུས་63-4དུ་བ་རེད་པ། དེ་དུས་འཁྲབ་སྟོན་གནང་དུས་དེ་གཞུག་གུ་ང་ཚོ་རྡ་རམ་ས་ལ་ནང་ང་ཚོ་སྟོབས་ཆེ་ད་བྱེད་ག་དེང་སང་རྡ་རམ་ས་ལ་དེ་མ་རེད་ད། ག་རི་མང་པོ་དང་གཅིག་སྐད་ཀྲོག་ཀྲོག་དང་ཨེ་ནི་གང་ག་མེད། ཅིག་ག་ཟ་ཁང་རྫིག་པོ་དེ་ཟ་ཁང་ད་ག་གེ་ཡོད་མ་རེད། ད་ཕ་གིའི་མོག་མོག་ད་ཕར་བཞག་པ། ཐུག་པ་ཏོག་ཙམ་རག་མི་འདུག་ཟེར། ལྟོ་ཆས་དཀོན་པོ་ཞེ་པོ་ཅིག་སྡོད་ཁང་རང་ནང་ལ་མི་མང་པོ་ཊི་བི་ན་གི་ཡོད་རེད། གང་ཟེར་ང་ཚོ་ས་མཐོ་པོ་ནས་མར་སླེབས་པ་རེད། ང་ཚོར་པྲོ་ཊིན་ཞེ་པོ་ཅིག་དགོས་ཡོད་ལ། ལྟོ་ཆས་ནང་ཌའེ་ཊི་ནང་དེ་ཡོད་མ་རེད། འབྲས་ད་རིང་མ་གཏོགས་ཡོད་མ་རེད། དཀའ་སྡུག་ཟེར་གྱི་རེད། མི་གང་ག་ལ་དཔེ་དཀའ་ལས་ཞེ་པོ་ཅིག་ཡོད་རེད། སྡོད་ཁང་རང་ནང་ལ་ཚོགས་ཁང་དེ་མང་ཆེ་ནང་ཤེལ་སྒོ་ཧྲ་ཏག་ཏག་ཡོད་མ་རེད། གང་ག་ཆག་ཡོད། ཤོག་བུ་རུ་འདི་ཏེ་སྦྱར་བྱས་གྲང་མོ་ཞེ་པོ་ཅིག་མུ་གེ་རྡ་རམ་ས་ལ། བྱས་ནས་ང་ཚོ་གང་ག་སྐྱིད་པོ་ཡོད་སྐུ་ཉོ། ང་ཕ་གིར་ཡོད། ང་རང་དང་བླངས་བྱས་སླེབས་ཡིན་ད་སྡོད་ཁང་ནང་། རྡོ་རྗེ་གླིང་ནས་ང་ཚོ་སྐད་ཆ་བོ་བྱས་ང་སྐྱིད་སྡུག་ཏོག་ཙམ་དྲག་ག་ཡིན་པ། མི་ཚང་ཏོག་ཙམ་དངུལ་ཡོད་མཁན་ཅིག་ནས་མར་ཡོང་དུས་མ་སྐྱིད་པོ་རྒྱུན་བྱུང་མ་སོང་། དེ་ག་ཚད་ཡོང་གི་ཡོད་ཟེར་ན། ང་ཚོ་དེ་དུས་གང་ག་བོད་པའི་སྤྱི་ཚོགས་ནང་གང་ག་རང་བཙན་རག་གི་རེད་བསམ་ཡག་ང་ཚོ་སྤོབས་པ་བྱེད། སྐུ་མདུན་གྱིས་གསུངས་ཡོད་ལ། རག་གི་རེད། ད་ག་རང་སྤོབས་པ་རེད། འདིའི་ཐོག་ལས་ཀ་བྱེད་ཡག་དེ་ང་ཚོ་གང་ག་དཔེ་སེམས་ཤུགས་ཐོག་ནས་བྱེད་དགོས། ཧ་དང་ཧུ་ཟེར་བསྟན་བཤིག་བཤད་རེད་པ། གཅིག་གཅིག་ལ་བརྙས་རོགས་ཞིག་བསྐོར་བསྟན་བཤིག་བཤད། ང་ཚོ་དཔེ་སྤྱི་ཚོགས་འཁྲུག་ཐག་ཆོད་ཡོད། སྡོད་ག་སོ་ནས་ང་དཔེ་སེམས་པ་སྐྱིད་པོ་རེད་ང་ཚོ་དེ་དུས། ཟེར་ངས་གནད་འགག་ཆེན་པོ་ཞིག་ག་རེ་ཟེར་ན། ང་ཚོའི་འཐབ་རྩོད་འདི་ནང་ལ་སེམས་པ་སྐྱིད་པོ་ཞིག་དགོས་ཀྱི་ཡོད། གཅིག་གཅིག་འཆམ་པོ་ཞིག་དགོས་ཀྱི་ཡོད། རེད་པ། ད་ལྟ་ཡུཀ་རེན་སུ་ནས་དམག་ག་འདྲ་ཨུ་རུ་སུ་བརླག་གི་ཡོད་ཟེར་ན། མི་གང་སོ་སྒྲིག་ནས་ཨུ་རུ་སུ་ཁ་གཏད་བྱེད་ཀྱི་ཡོད་མ་རེད་ད། ནང་ཁུལ་འཆམ་པོ་ཡོད། ནང་ཁུལ་སྐྱིད་པོ་རུ་ཅིག་ཡོད་རེད། ཡུཀ་རེན་ཁོ་རང་ཚོའི་ཀལ་ཅར་ད་ག་ས་ག་ལ་འཛམ་བུ་གླིང་ནང་ང་ཚོ་ཧ་གོ་བ་ལ་ཁོ་ཚོ་འདི་ཁོ་ཚོ་འགྲེམས་སྤེལ་བྱེད་ཀྱི་འདུག་བ། ཁོ་རང་ཚོས་འདི་འདྲའི་ཅིག་ང་རང་ཚོ་བོད་པའི་ནང་ལ་ང་ཚོ་ཡང་བསྐྱར་བསྐྱར་གསོ་ཅིག་གནང་དགོས་རེད། ང་ཚོ་འཆམ་པོ་གནང་དགོས་པ། བྱས་ཙང་ང་ཚོའི་ནང་ཁ་སང་ངས་ནིའུ་ཡོག་ལ་སྤྱི་ཁང་ལ་ཞུ་རྒྱུ་བྱུང་བ། གཅིག་བྱས་ན་ཆབ་སྲིད་ཐོག་ནས་ང་ལ་ཁྱེད་རང་ཚོ་རང་བཙན་རྩོད་མཁན་ལ་དགའ་པོ་མེད་ནའི་རེད་པ། ད་ནི་ཨ་ཅག་ལགས་ཁྱེད་རང་ཚོ་ཡིན་ནའི་ང་ལ་གཞས་ཅིག་ཟེར་ཅིག་ག་ཟེར་འཛུམ་ཞིག་གནང་དང་ཟེར་བ་འདི་ང་སྐྱིད་པོ་ཞིག་འདུག་ཟེར་གྱི་ཡོད་རེད་པ། བོད་མ་ཚོགས་པ་ཚོ་ལ་ཡོད་རེད་པ། རེད་པ། ག་རེ་ཧ་ལས་ཡོད་རེད། ང་ད་ལྟ་བ་མ་མཐུན་ནས་རེད་པ། ཁ་ཚེག་ཚེག་བྱས་པར་ག་རེ་གྱོང་ཡོད་རེད། རང་བཙན་གྱི་རིག་གནས་ཀྱང་རང་བཙན་ཀལ་ཅར་དེ་ང་ཚོ་ཡང་བསྐྱར་བཟོ་ཡ་དེ་གནད་འགག་ཆེན་པོ་དེ་ག་རེ་རེད་ཟེར་ན། ང་ཚོ་སྐད་འཆམ་པོ་དང་ཕར་ཚུར་ལྟ་བ་མཐུན་གྱི་མ། ང་ཚོ་ན་མི་མང་པོ་ན་འདྲ་མི་འདྲ་ཡོད་རེད། བྱས་ནས་ཏོག་ཙམ་ག་དུས་ནས་བཀྲ་ཤིས་བདེ་ལེགས་ཟེར་ཡ་ཅག་ལ་ཁ་ཚེག་ཚེག་བྱས་ན་གཅིག་ཐོག་ནས་རྒྱང་ནས་མིག་ལོག་ལྟ་ཡ་དེ་མེད་པ་ཞིག་གནང་རོགས་གནང་ཞུ་གི་ཡིན་པ། འདི་རང་བཙན་གྱི་ང་ད་ང་རང་ཚོའི་རིག་གནས་འཆམ་པོ་ཡོང་ཡ་ཅིག་འགོ་ཅིག་བཙུགས་ན་ད་ལོ་གཅིག་གཉིས་ནང་ཁྱད་པར་འགྲོ་གི་རེད། ལས་ཀ་བྱེད་ཡ་ལ་ཁྱད་པར་ཤར་འགྲོ་གི་རེད། གཞི་ནས་འདིའི་གཞུག་གུ་ང་རང་ཚོ་ལྟ་བ་ཐོག་ནས་རྩོད་ཡ་ཡིན་ནའི། ང་ཚོ་འཆར་གཞི་སྒྲིག་ཡ་ཡིན་ནའི། ང་ཚོ་ཏན་ཏན་བྱེད་ཐུབ་ཡ་ཡོད། འདིའི་ཐད་ནས་ང་ཚོ་ངས་རྒྱུ་མཚན་ཞེ་དྲག་ཞུས་ནས་ཆོག་ཟེར་གྱི་མི་འདུག་ང་ཉི་མ་ཉིན་སྲིང་ཀོ་ཧྥི་འཐུང་ཟེར་ཏེ་ང་ཚོ་གཞི་ནས་འདིར་འདིར་འཐུང་དཔེ་དེ་རང་འཐོམ་བསྡད་ཤག་པ། བྱས་ན་ང་རང་ཧ་ད་ག་རེ་ཧ་གོ་གི་ཡོད་རེད་ཟེར་ན། གལ་ཆེ་ཤོས་དེ་འདི་རེད། ང་རང་ཚོ་ཨེཊ་མོ་སི་ཕི་ཡར་ཞུ་ཡ་ཁོར་ཡུག་ཞིག་བཟོ་དགོས། གལ་ཆེ་ཤོས་འདི་རེད། ཁོར་ཡུག་འདི་ཡག་པོ་ཡོད་ན་ལས་ཀ་མང་པོ་ཞིག་འགྲོ་ཡ་ཡོད། ཞེ་དྲག་ཡོད། དཀའ་ལས་ག་ཚོད་ཡོད། དངུལ་མེད་ན་ག་གེ་མེད་ན་འགྲིག་གི། རྣམ་པ་ཚོ་ངས་ད་དུང་དངོས་གནས་བྱས་ན་ངས་སྒྲུབ་དོན་དུ་བཀའ་འདྲི་གནང་གིན་ངས་ཞུ་ཡ། རྡ་རམ་ས་ལ་ཕེབས་པའི་སྐུ་དྲག་འདི་ལྟ་གཞུང་ཞབས་རྙིང་པ་འདི་ཚོ་གང་ག་སེམས་པ་སྐྱོ་ཡ་འདྲ་རེད་པ། ཨིན་ཇིའི་རྟ་བཞག་ས་འདི་ཚོ་ནང་མི་རེད་ལ་རྟ་བཞག་ས་རེད་ལ། ད་སྐུ་ངོ་ཁྱེད་རང་གཟིམ་ཆུང་རེད་ཟེར་དུས་བཤད་ཀྱི་ཡོད་ཀུ་ཅོ། ཁོ་ཚོ་མང་པོ་ཞིག་སྙིང་རྗེ། ད་སོ་སོ་སྔས་མ་ནས་ཆོས་བྱེད་ཁར་འདིའི་ནང་ལ་ཁོ་ཚོས་འོས་ཆབ་རུ་ཕུལ་དུས་འོས་ཆབ་ཕུལ་ཡ་ཡོད་མ་རེད། ཤེལ་དམ་གྱི་ཁ་གཅོད་འདི་འདྲ་ཡོད་རེད་པ། འདི་འདྲས་བསྒྲིགས་ནས་དྲུག་བདུན། འདི་ལ་ཆུ་སོ་སོ་ཡང་གཅིག་ཡོད་རེད། སོ་སོའི་ཉམས་ལེན་འདི་ཚོ་གནང་། ངའི་ཨ་མ་རྡོ་རྗེ་ང་ཚོ་འདི་གོ་བར་བ་འདི་འདྲ་གནང་འདུག་བེད་མིག་ཆུ་བཏང་གི་འདུག་བྱས་ནས་ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་ཅིག་ཞེན་ཁོག་བྱས། ཞབས་ཕྱི་ཞུ་དགོས་བསམ་གྱི་ཕ་གིར་བཅར་བྱས་འདུག་བྱས། དེ་ཚོ་མང་པོ་ཤག་ཕ་གིར་རེད་པ། དེ་ཚོ་གང་ག་བྱས་ཙང་ང་ཚོ་དེ་ཅི་ངས་ཆུ་བཞི་སྒང་དྲུག་ལོ་རྒྱུས་དང་ང་ཚོ་བོད་ནང་འཐབ་རྩོད་བྱེད་མཁན་ཚོ་ལོ་རྒྱུས་ཐོག་ལ་ཁོ་ཚོ་དྲན་གནང་དགོས་ཞུ་ཡ་དེ་གནད་འགག་ཆེན་པོ་ཞིག་ཡིན། བྱས་འདི་ཚོ་དྲན་རྒྱལ་བ་རིན་པོ་ཆེ་གཡས་གཡོན་སྐུ་འཁོར་ཕ་གིར། ང་ཚོ་དྲན་པ་གནང་དགོས་རེད་པ། འདི་ཚོ་དེ་སྐུ་ལས་ཞེ་དྲག་བསྐྱོན། བགྲེས་སོང་འདི་ཚོ་གང་བློས་བཏང་བྱས་བོད་ནས་ཕེབས་པ། དེ་འདི་ཚོ་གང་ག་ང་ཚོ་དྲན་པ་ན། འདི་འདྲའི་ཅིག་ང་ཚོ་གནང་ཐུབ་ང་རང་ཚོས་ཨ་ནི་འདི་འདྲའི་ཐོག་ལ་ང་ཚོ་ཁོར་ཡུག་ཞིག་བཟོས་གནང་ཐུབ་ན། རང་བཙན་ཐོག་ལ་འདི་བྱས་ཙང་ཁོ་ཚོས་འདི་རང་བཙན་ཐོག་ག་རེ་བྱེད་པ་ཟེར་ན། ངས་ལམ་སང་ངས་ཞུ་རྡོག་རྡོག་ནས་བྱས་རྡོག་རྡོག་ནས་ཞུ་ཡ་མེད། དེ་ང་རང་རང་ཉམས་མྱོང་ཐོག་ནས་ང་འདིའི་ནང་ལས་ཀ་བྱས་ཡོད་ད། ཕྱི་ལོ་1967 68ནས་བྱས་ང་འདི་ནང་ལ་དཀའ་ལས་བརྒྱབ་པའི་མི་གཅིག་ཡིན་པ། ཡག་གནས་རེད་སྡུག་གནས་རེད་གང་ག་བྱས་བྱུང་། ཡང་ཉམས་མྱོང་རང་ཐོག་ནས་ཞུ། དོན་དུ་ང་རང་ཚོའི་ནང་སྣང་བ་ལོ་ཆུང་བ་མང་པོ་ཡོང་གི་རེད། གང་ག་ཅིག་བྱེད་འདོད་ཡོང་གི་རེད། དེ་ནས་ང་རང་གཅིག་གཅིག་འཕྲོས་བསྡད་ག་དུས་མིག་ལོག་བལྟས་བསྡད་པ་ཡིན་ན་ག་རེ་བྱེད་ན་ཚར་གནས་ཚུལ་དེ་ཚོ་ང་རང་ལ་ཐུགས་རྗེ་གནང་ཡོང་གི་རེད་བ། ད་རང་ཞོགས་ཀས་ལུང་པ་གང་ཞིག་ཕེབས་ཤག་དེ་ང་ཚོ་དོལ་བ་མང་པོ་ཕེབས་ཤག Thank you very much. ཐུགས་རྗེ་གནང་ཕེབས་པ་ཁོ་རེ་དོ་སྣང་གནང་ཁོ་རེ་ཞེ་དྲག་རེད། ང་ཚོ་བོད་རང་བཙན་གྱི་གནས་ཚུལ་དེ་མ་སང་ད་སྐྱོ་ཤོས་རུ་ཅིག་སླེབས་ཟམ་རུ་མ་སང་ནས་ར། Low point ཨིན་ཇི་ནང་སྐད་བཤད་འདུག་ར། འདི་འདྲའི་སྐབས་རྣམ་པ་ཚོ་ཕེབས་ཐུབ་པ་དེ་གང་ག་སྤོབས་རེད་དཀོན་མཆོག་ཁྱེད་རང་ཚོ་གང་ག་སྙན་ཅོག་ནང་ལ་འདྲ་མི་འདྲ་ལབ་མཁན་ཞེ་དྲག་ཡོད་རེད། འགྲོ་རྒྱུ་ཡོད་མ་རེད་ད། ཆོ་ག་རེ་ཡོད་རེད་རེད་པ། རག་གི་མ་རེད། རྒྱ་ནག་བསྟུན་དགོས་རེད། གཅིག་བྱེད་དགོས་རེད། སྨད་བྱེད་དགོས་ཟེར་མང་པོ་ཡོད་རེད། དེ་ཚོ་མ་སེམས་ཅན་དེ་ཕེབས་པ། ནི་ང་ཚོ་དེ་རིང་དགོང་དག་ཅིག་ཕར་ཚུར་བཀའ་མོལ་རེ་ཞིག་གནང་། མཉམ་དུ་ཉུང་མཐའ་ལས་ཅིག་ཁ་ལག་ཅིག་ཟས། ང་ཚོ་ཕར་ཚུར་དྲི་བ་དྲིས་ལན་བཏང་ཅིག་གནང་པ་དེ་འདུག་སེ་ཕེབས་པ་ཁོ་རང་དཔེ་སེམས་པ་དགའ་པོ་བྱུང་བ། བྱས་ཙང་དེ་རིང་ཁོ་ཚོ་མང་པོ་ཅིག་ཁ་སང་ང་ལ་ཡོང་ད་ཁྲལ་སོ་ཅིག་ངུར་སོ་ཁོ་ཚོ་གང་གས་ང་ཡི་དཀའ་ལས་རུ་ཅིག་ང་ཏེས་ད་ལོ་ཡས་ཞིག་ཡིན་རེད་བ། 1960s དུ་བ་རྡ་རམ་ས་ལ་དུ་བ་ལས་བྱེད་ཡིན་དུས་ད་ཧ་ད། ད་ཕལ་ཆེར་ད་རྒན་གོག་རྒན་གོག་རེད་བ། བྱས་ནས་བཅར་ཐུབ་པ་དེ་ང་དགའ་པོ་ཞེ་དྲག་བྱུང་སྤོབས་པ་ཡོད་རེད་བ། མ་འོངས་པ་ལ་ད་ཅིག་བྱས་ན་མགྱོགས་པོ་མ་ཤི་ན་ཡང་བསྐྱར་བཅར་ཡག་གི། ང་ཡང་བསྐྱར་གི་དེའི་ཐོག་སྤོབས་པ་ཡོད། ཐུགས་རྗེ་གནང་། མཁས་དབང་འཇམ་དབྱངས་ནོར་བུ་ལགས་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་དེ་རྗེས་ལ་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་ག་ནི་སྐོར་ནས་གསུང་བཤད་གནང་རྒྱུ། Thank you so much, Mr. Jamyang Norbu la, for that amazing speech. Next, we will have author Thondup Lhadar la, who will highlight the importance of the International Rangzen Conference. ད་དེ་ག་ས་གལ་ཆེན་པོ་ཆགས་ཀྱི་ཡོད་པ་གི་གནད་དོན་འདྲ་བོ་དེ་གནས་ཚུལ་གཉིས་རེད་དྲན་འདུག་རང་བཙན་ཚོགས་ཆེན་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད། རང་བཙན་ཚོགས་ཆེན་གལ་ཆེན་པོ་ཆགས་སྟངས་དེ་དང་པོ་དེ་གོ་རྟོགས་ཅིག་གི་ཆེད་དུ་རེད། གོ་རྟོགས་ཅིག་སྤེལ་ཡ་ཆེད་དུ། གཉིས་པ་དེ་གོ་རྟོགས་དེ་བརྒྱུད་ནས་ཐག་གཅོད་ཅིག་ཡོང་ཡ། ཐག་གཅོད་མ་ནོར་བ་ཅིག་བྱེད་ཐུབ་ཡ། ད་དེའི་ཆེད་དུ་རང་བཙན་ཚོགས་ཆེན་དེ་སྐོང་གི་ཡོད་རེད་དྲན་གི་ཡོད་རེད་ངས། དེ་ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། འདས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་རང་དབང་རང་བཙན་གྱི་འཐབ་རྩོད་མང་པོ་ཅིག་གི་ལོ་རྒྱུས་ལ་བལྟས་པའི་སྐབས་ལ། རང་བཙན་དང་རང་དབང་གི་ཆེད་དུ་ལྷན་ཚོགས་སྐོང་བ་མང་པོ། ལྷན་ཚོགས་དེ་ཚོ་གི་རླབས་ཆེན་གྱི་ལོ་རྒྱུས་བཟོས་པ་མང་པོ་བྱུང་ཡོད། དེའི་ནང་ནས་ངས་དཔེ་མཚོན་གསུམ་ཅིག་ཞུ་བ་ཡིན་ན་ནི་རང་བཙན་ཚོགས་ཆེན་དེ་ག་ས་གལ་ཆེན་པོ་ཆགས་ཀྱི་ཡོད་དེ་ཕལ་ཆེར་ར་འཕྲོད་ཀྱི་རེད་དྲན་འདུག་དཔེ་མཚོན་དང་པོ་དེ་ཨ་རིའི་གི་རང་བཙན་བསྒྲགས་གཏམ་ལ་དེ་ད་འཛམ་བུ་གླིང་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ཨ་རིའི་གི་རང་བཙན་བསྒྲགས་གཏམ་དེ་སྤེལ་ཡ་དེ་1777གི་སྤྱི་ཟླ་7པའི་ཚེས་པ་4ལ་སྤེལ་བ་རེད་བ། ད་ཨ་རིའི་རང་བཙན་གྱི་ཉིན་མོ་སྲུང་བརྩི་བྱེད་དགོས་ར་ད་ལྟ་ཡིན། ཡིན་ན་དེ་འདྲའི་གི་རང་བཙན་བསྒྲགས་གཏམ་སྐད་གྲགས་ཆེན་པོ་དེ་སྤེལ་ཐུབ་ཡ་དེ་ཉི་མ་གཅིག་ལ་ཐག་གཅོད་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། ཟླ་བ་གཅིག་ལ་ཚོགས་འདུ་ཚོགས་ཏེ་ཐག་གཅོད་བྱེད་རྒྱུ་ཡང་ཆགས་ཀྱི་ཡོད་མ་རེད། དེ་ལོ་དང་ཟླ་བ་མཐུད་དེ་མ་དཔེར་ན་དུས་ཚོད་ཐུང་ཐུང་ཅིག་ལ་རྩིས་བརྒྱབ་པ་ན་1775ནས་76བར་ལ། རྩོད་པ་མང་པོ་བརྒྱབ་བྱས་ནས་ཕི་ལ་ཌེལ་ཕི་ཡ་གི་ད་ལྟ་རང་བཙན་ཚོགས་ཁང་ལབ་ཡ་གི་ནང་ལོགས་ལ་སྐབས་དེ་དུས་ཀྱི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་གྱི་མངའ་སྡེ་13གྱི་གྲོས་ཚོགས་འཐུས་མི་ཚོ་ཅོག་ཙེ་གོར་མོ་གི་ཐོག་ལ་རྩོད་པ་མང་པོ་བརྒྱབ་བྱས་ནས་མཐའ་མ་དེ་ལ་ད་ཨ་རིའི་རང་བཙན་བསྒྲགས་གཏམ་ལབ་ཡ་བསྒྲགས་གཏམ་གལ་ཆེན་པོ་ཅིག་སྤེལ་ཐུབ་པ་རེད་བ། དེ་སྤེལ་བའི་རྒྱུ་མཚན་གྱིས་འཛམ་གླིང་གི་ས་ཆེན་པོ་འདིའི་ཐོག་ལ་ད་ལྟ་རང་དབང་དམངས་གཙོ་གི་རེ་བ་བརྒྱབ་ས། རང་དབང་དམངས་གཙོ་གི་འགོ་ཁྲིད་མཁན་གྱི་སྟོབས་ཆེན་རྒྱལ་ཁབ་ཨ་རི་ལབ་ཡ་ཅིག་ཡོང་ཡ་དེ་སྐབས་དེ་དུས་ཀྱི་མེས་པོ་ཨ་རི་གི་མེས་པོ་དེ་ཚོ་གི་བློ་ཐག་ཆོད་པོ་གི་ཐོག་ནས་བློ་ཁོག་ཆེན་པོ་གི་ཐོག་ནས་རྣམ་རིག་གྲུང་པོ་གི་ཐོག་ནས་དེ་འདྲའི་གི་རང་བཙན་བསྒྲགས་གཏམ་ཅིག་སྤེལ་བའི་གི་བཀའ་དྲིན་ ཐག་གཅོད་དེ་གི་འོག་ནས་ད་གཞན་ནས་ཨ་རི་གི་དམག་དཔུང་གིས་བསྐྲུན་བྱས་ནས་ཇོར་ཇི་ཝ་ཤིང་ཊོན་གྱིས་སྣེ་ཁྲིད་ནས་ད་མི་སེར་སྤེལ་ཡུལ་དུ་ཁ་གཏད་བཅག་ནས་འཛིང་ནས་མཐའ་མ་དེ་རང་བཙན་ལེན་རྒྱུ་ཆགས་བསྡད་ཡོད་རེད་བ། དེ་འཛམ་བུ་གླིང་གི་ད་རང་ག་རེ་ལབ་དགོས་རེད། རང་དབང་རང་བཙན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་རང་བཙན་ཚོགས་ཆེན་ལབ་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་དཔེ་མཚོན་གཅིག་རེད། དཔེ་མཚོན་གཅིག་རེད། ཨ་རི་གི་དེ་འདྲ་གི་རང་བཙན་གྱི་བསྒྲགས་གཏམ་གྱི་སྤེལ་ཐུབ་པ་དེ་ད་དུང་འདྲ་བོ་སྒེར་གཅོད་དང་དམར་ཤོག་ཅན་གྱི་བཙན་རྒྱལ་དེ་ཚོ་གི་ཁང་ནང་གི་བཟོ་འདྲ་བོ་ཅིག་ཡོང་ཐུབ་ཡ་དེ་སྐབས་དེ་དུས་ཀྱི་མེས་པོ་ཚོ་གི་རླབས་ཆེན་གྱི་ཐག་གཅོད་དེ་ནི་བྱུང་རྒྱུ་ཆགས་བསྡད་ཡོད་རེད་བ། དེ་བྱས་ཏེ་འཛམ་བུ་གླིང་གི་རང་དབང་དམངས་གཙོ་ལ་བསམ་བློ་གཏོང་བ་ན་ཨ་རི་གི་རང་བཙན་བསྒྲགས་གཏམ་དེ་ཧ་ལས་པའི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་རྗེས་ལ་ད་དམངས་གཙོ་གི་རྩ་ཁྲིམས་བྲི་གི་ཡོད་ན་འདྲ། དམངས་གཙོ་རང་དབང་དམངས་གཙོ་གི་བསྒྲགས་གཏམ་སྤེལ་གི་ཡོད་པ་ཡིན་ན་ལས་དེ་འདྲ་མང་པོ་ཅིག་གི་དཔེ་ལྟ་ས་གི་བཟོ་འདྲ་བོ་དེ། རང་དབང་དམངས་གཙོ་གི་རྩ་ཁྲིམས་བསྒྲགས་གཏམ་གི་ནང་ལོགས་ལ་འདྲ་མཉམ་ལབ་ཡ་དང་རང་དབང་ལབ་ཡ་དང་། མི་སྒེར་གྱི་ཆེ་མཐོང་དང་རང་དབང་ལ་བརྩི་འཇོག་བྱེད་ཡ་གི་གནས་ཚུལ་དེ་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་ཨ་རི་གི་རང་བཙན་བསྒྲགས་གཏམ་དེ་ཆགས་བསྡད་ཡོད་རེད་བ། དེ་རིམ་པ་གཅིག་རེད། དེ་ནས་རང་བཙན་གྱི་ཀོན་ཕ་རེན་སི་ད་རང་བཙན་གྱི་ལྷན་ཚོགས་རང་བཙན་གྱི་ཚོགས་འདུ་གལ་ཆེན་པོ་ཆགས་ཡ་གི་དཔེ་མཚོན་གཉིས་པ་དེ་རྒྱ་གར་རེད། ངས་ད་ནང་གི་ཚོགས་ཐེངས་ཀྱི་ཟུར་ཞུས་དྲི་བ་གཅིག་ཟུར་དེ་ག་རེ་ལབ་ན། རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། ང་ཚོ་དང་འདྲ་བོ་འདྲ་བོ་འགྲོ་ཡོད་རེད། རྒྱ་གར་ཁོ་རང་གི་རང་བཙན་འཐབ་རྩོད་ལོ་200བྱས་རེད་ལབ་དགོས་རེད། ཁ་ཤས་ཀྱིས་ལོ་20 30སྐད་ཆ་བཤད་དགོས་རེད། གང་ལྟར་ག་རེ་ཡིན་ནི་མིན་ན་རྒྱ་གར་གྱི་དབྱིན་ཇི་གི་མི་སེར་སྤེལ་ཡུལ་གྱི་འོག་ལ་ལོ་200གཡས་གཡོན་གྱི་ཚུད་པའི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་གྱི་འཐབ་རྩོད་བྱེད་སྟངས་དེ་ང་ཚོ་འདྲ་བོ་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གྱི་ཚོགས་པ་ཆེ་ཤོས་རྒྱ་གར་ཀོང་རེ་སི་ཚོགས་པ་གི་ནང་ལོགས་ལ་དེ་རང་ལྟ་བ་མ་མཐུན་པ་གཉིས་ཡོད་རེད། རང་བཙན་རྩོད་དགོས་རེད་ལབ་མཁན་དང་རང་སྐྱོང་རྩོད་དགོས་རེད་ལབ་མཁན་གྱི་རིགས་གཉིས་ཡོད་རེད་བ། དེའི་ནང་ནས་ད་ལྟ་ད་འཛམ་བུ་གླིང་ནང་ལོགས་དང་རང་དབང་དམངས་གཙོ་འཚེ་མེད་ཞི་བའི་གི་དཔེ་ལྟ་ས་གི་བཟོ་འདྲ་བོ་དབུ་ཁྲིད་སྐད་གྲགས་ཆེན་པོ་སེམས་དཔའ་ཆེན་པོ་གྷན་དྷི་ཇི། སེམས་དཔའ་ཆེན་པོ་གྷན་དྷི་ཇི་ཡིན་པ་ཡིན་ན་ལས་1929 30བར་དུ་རང་སྐྱོང་རྩོད་པའི་གི་ལམ་ཁ་ཅིག་ལ་འགྲོ་ཡོད་རེད་བ། ཡིན་ན་ལས་འགྱུར་བ་ཆེན་པོ་དེ་ག་འདྲ་བྱས་ནས་ཕྱིན་པ་རེད་ལབ་ན། 1929ལབ་གི་ཡོད་རེད། ཁ་ཤས་ཀྱི་ལོ་རྒྱུས་ནང་ལོགས་ཁ་ཤས་ཀྱིས་30ལབ་གི་འདུག་གང་ལྟར་29དང་30གི་ནང་ལོགས་ལ་ད་ལྟ་རྒྱ་གར་གྱི་ལ་ཧོར། ད་སྐབས་དེ་དུས་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཅིག་ཆགས་ཀྱི་འདུག་ར། དེ་འདྲ་ཡིན་དུས་ལ་ཧོར་ལ་ཀོང་རེ་སི་གི་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་པ་རེད་ད། ཚོགས་ཆེན་གལ་ཆེན་པོ་ཅིག་དེ་དུས་ཀྱི་འགོ་ཁྲིད་དེ་རྒྱ་གར་གྱི་སྲིད་བློན་དང་པོ་ཇ་ཝ་ཧར་ལ་ནེ་རུ་ཆགས་ཀྱི་འདུག་དེའི་ཚོགས་ཆེན་དེ་གི་ནང་ལོགས་ལ་ད་ཐག་གཅོད་ཆེན་པོ་ཅིག་ག་རེ་བྱས་པ་རེད་ལབ་ན། ཉི་མ་དེ་རིང་ནས་བཟུང་སྟེ་རྒྱ་གར་ཀོང་རེ་སི་དེ་རྒྱལ་ཡོངས་རང་བཙན་སླར་གསོ་གི་ཐོག་ལ་གཅིག་གྱུར་ཡིན་ལབ་ཀྱི་ནི་ཐག་གཅོད་དེ་བྱས་ནས། དེ་ནས་བཟུང་སྟེ་རྒྱ་གར་དེ་ད་གཅིག་གྱུར་གྱི་ཐོག་ནས་རང་བཙན་ལ་གོམ་པ་རྒྱབ་ཐུབ་པ་བྱུང་ནས། མཐའ་མ་དེ་1947གི་ད་སྤྱི་ཟླ་ག་དུས་རེད། སྤྱི་ཟླ་8པའི་ཚེས་པ་15ལ་རང་བཙན་སླར་གསོ་བྱུང་བ་རེད་བ། དེ་བྱེད་དུས་རྒྱ་གར་རང་བཙན་གྱི་ཐོག་ལ་གཅིག་གྱུར་བཟོ་ཡ་དེ་ཚོགས་འདུ་དེ་གིས་བཟོས་པ་རེད། རང་བཙན་ཚོགས་འདུ་ལ་དེ་གལ་ཆེན་པོ་ཆགས་སྟངས་དེ་གཅིག་རེད། ད་དཔེ་མཚོན་མཐའ་མ་དེ་ག་རེ་རེད་ལབ་ན། ཨ་རི་གི་ནང་ལོགས་ལ་འཐབ་རྩོད་ཀྱི་ལས་རིམ་གྱི་ནང་ལོགས་ལ་ལོ་རྒྱུས་གལ་ཆེན་པོ་གཅིག་དེ་དེ་རེད། ག་རེ་ལབ་དགོས་རེད། ད་དེ་རང་དབང་སྤྱི་དམངས་ཀྱི་ཐོབ་ཐང་། སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་ལབ་ཀྱི་འདུག་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་གྱི་ད་དབུ་ཁྲིད་དེ་མ་ཏིན་ལུ་ཐར་ཀིང་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོ་རང་གི་འཐབ་རྩོད་སྣེ་ཁྲིད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྐད་གྲགས་ཆེན་པོ་གཅིག་དེ་ག་རེ་ལབ་ན། 1963ལ་ད་ཝ་ཤིང་ཏོན་ཌི་སི་ལ་ད་ལྟ་ཨ་རི་གི་སྲིད་འཛིན་སྐད་གྲགས་ཅན་ལིན་ཁན་གྱི་དྲན་གསོ་ཁང་གི་མདུན་བར་ལ་ད་གོམ་བགྲོད་ཆེན་པོ་ཅིག་གོམ་བགྲོད་སྐད་གྲགས་ཆེན་པོ་ཅིག་བྱས་པ་རེད་བ། མི་ས་ཡ་དེ་ལབ་གི་འདུག་ཨ་རི་གི་ལོ་རྒྱུས་ནང་ལ་ཀོ་ཊར་མི་ལིན་ལབ་གི་འདུག་དེ་ལབ་དུས་ཙམ་པ་ད་མི་འབུམ་གཉིས་དང་ཁྲི་ལྔ། མི་འབུམ་གཉིས་དང་ཁྲི་ལྔ་འཛོམས་པའི་གི་ད་གོམ་བགྲོད་ཆེན་པོ་ཅིག་རང་དབང་གི་གོམ་བགྲོད་ཆེན་པོ་ཅིག་ཝ་ཤིང་ཏོན་ཌི་སི་ལ་བྱས་ནས། ད་སྐབས་དེ་དུས་མ་ཏིན་ལུ་ཐར་ཀིང་གི་གཏམ་བཤད་སྐད་གྲགས་ཆེན་པོ། ང་ལ་གཉིད་ལམ་ཅིག་ཡོད་ལབ་ཡ། ང་ལ་ཕུགས་བསམ་ཅིག་ཡོད་ལབ་ཡ། I have a dream ལབ་ཡ། དེ་འདྲ་གི་གཏམ་བཤད་སྐད་གྲགས་ཆེན་པོ་བྱས་ཡ་གི་ད་ལས་རིམ་དེ་ལས་འགུལ་དེ་ཨ་རི་གི་རང་དབང་དམངས་གཙོ། ཨ་རི་གི་སྤྱི་དམངས་ཐོབ་ཐང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གཟི་བརྗིད་ལྡན་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེའི་ཉིན་མོ་དེ་བཟོ་ཡ་དེ་ཡང་ཚོགས་འདུ་ཅིག་གིས་བཟོ་རྒྱུ་ཆགས་བསྡད་ཡོད་རེད། དེ་འདྲ་གི་ལས་འགུལ་ཅིག་སྤེལ་ཡ་དེ་ཉི་མ་གཅིག་གཉིས་ནང་ལ་ཐག་གཅོད་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། ལས་འགུལ་དེ་1963ལ་བྱུང་བ་རེད་དེ། དེ་འདྲ་གི་ལས་རིམ་ཅིག་ཡོང་ཡ་དེ་མ་ཏིན་ལུ་ཐར་ཀིང་ཁོ་རང་གིས་སྣེ་ཁྲིད་ནས་སྐབས་དེ་དུས་ཀྱི་ཨ་རི་གི་ལྷོ་ཕྱོགས་ཀྱི་ཡེ་ཤུ་གི་ཆོས་ཚོགས་དེ་ཚོ་གིས་ཐག་གཅོད་བྱས་བྱས་ནས། དེའི་འཆར་གཞི་དེ་1950ཡིན་ཡོང་ལ་འཆར་གཞི་དེ་བསྒྲིགས་ནས་མཐའ་མ་63གི་ད་ལས་འགུལ་སྐད་གྲགས་ཆེན་པོ་དེ་བྱུང་བྱས་ནས། ཨ་རི་གི་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་གྱི་ད་ལོ་རྒྱུས་གཟི་བརྗིད་ལྡན་པ་དེ་བསྐྲུན་ཡོད་རེད་བ། ད་དེ་འདྲ་གི་ངས་དཔེ་མཚོན་གསུམ་དེ་ཞུ་བའི་ནང་ལོགས་ལ་ད་རང་བཙན་ཚོགས་འདུ་ལབ་དེ་གལ་ཆེན་པོ་ག་ཆགས་ཀྱི་ཡོད་རེད། འཐབ་རྩོད་ཀྱི་ཆེད་དུ་ཚོགས་འདུ་ལབ་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དེ་ད་ཧ་ལམ་ཕལ་ཆེར་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་མང་པོ་ཞུ་མ་དགོས་ར། ད་དེ་དང་འབྲེལ་ནས་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ལག་ལེན་གྱི་ཐོག་ནས་བཤད་པ་ཡིན་ན་འདྲ། ངས་ད་གིན་བཤད་པ་ནང་བཞིན་དང་པོ་ག་རེ་བྱས་ནས་རང་བཙན་ཚོགས་ཆེན་སྐོང་གི་ཡོད་རེད་ལབ་དེ་གནས་ཚུལ་གཉིས་ཀྱི་ཆེད་དུ་རེད་ཞུས་མ། ངས་ད་གིན་གནས་ཚུལ་གཅིག་དེ་གོ་རྟོགས་སྤེལ་ཡག་གི་ཆེད་དུ། གོ་རྟོགས་ཅིག་ཡོང་ཡག་གི་ཆེད་དུ། གཉིས་གཅིག་སེལ་ཡག་གི་ཆེད་དུ། དྲན་པ་གཅིག་སླར་གསོ་ཡག་གི་ཆེད་དུ་རེད་བ། ད་ཚོགས་འདུ་དེ་སྐོང་གི་ཡོད་རེད་བ། དེ་འདྲའི་གི་གོ་རྟོགས་ཅིག་སྤེལ་བ་བརྒྱུད་ནས། དྲན་པ་ཅིག་གསོ་བ་བརྒྱུད་ནས། བསམ་ཚུལ་མང་པོ་ཅིག་སྤུངས་ནས་མཐའ་མ་འབབ་ས་དེ་ཐག་གཅོད་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེའི་ཐག་གཅོད་དེ་གི་ཆེད་དུ་ད་རང་བཙན་ཚོགས་འདུ་དེ་སྐོང་གི་ཡོད་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ངས་འཆར་སྣང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ངས་ལོ་རྒྱུས་ལ་སྡོམ་བརྒྱབ་སྟེ་བཀའ་མོལ་དེ་ཞུ་གི་ཡོད་རེད། དེ་བྱེད་དུས་ང་ཚོ་གིས་ད་ད་ལྟ་འདི་རང་བཙན་ཚོགས་ཆེན་སྐབས་བདུན་པ་གི་སྔོན་འགྲོ་གི་ལས་རིམ་གྱི་ཆེད་དུ། ད་བོད་རང་བཙན་དང་བོད་མིའི་མདུན་ལམ་གྱི་ཁ་བྱང་གི་འོག་ལ་ད་དེ་རིང་འདི་ལ་ཕྱོགས་གཅིག་ནས་གོ་རྟོགས་ཀྱི་ལས་འགུལ། དེ་ནས་ཕྱོགས་གཞན་དག་ནས་དཔལ་འབྱོར་འདུ་འགོད་ཀྱི་ད་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་གི་རང་བཙན་ཚོགས་ཆེན་གྱི་དམིགས་ཡུལ་དེ་དེ་ག་རང་རེད། བོད་པ་ནང་ལོགས་ལ་རྒྱལ་ཁབ་སླར་གསོ་དགོས་ཡག་གི་གོ་རྟོགས་ཅིག་སྤེལ་ཐུབ་ཡག་གཉིད་ཅིག་སད་ཐུབ་ཡག་དྲན་པ་ཅིག་གསོ་ཐུབ་ཡག་དེའི་དྲན་པ་དེ་གསོ་བའི་བརྒྱུད་ནས་ཨ་ནི་མཐའ་མ་བོད་པ་ཚང་མ་རང་བཙན་གྱི་ཐོག་ལ་གཅིག་གྱུར་གོམ་པ་རྒྱག་གི་ཡིན། ང་ཚོ་དམིགས་ཡུལ་གཅིག་གི་ཐོག་ལ་འགྲོ་གི་ཡིན་ལབ་ཡག་གི་ད་ཐག་གཅོད་ཅིག་ཡོང་ཡག་གི་ཆེད་དུ་ད་ང་ཚོ་གི་རང་བཙན་ཚོགས་ཆེན་དེ་སྐོང་གི་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། ཡིན་ན་ལས་དེའི་ནང་ལ་བློ་ཕམ་པ་གི་ཧེ་བག་ཆེན་པོ་ཅིག་ཡོད་རེད། དེ་ག་རེ་རེད་ལབ་ན། ཨ་རི་དང་རྒྱ་གར་དང་དེ་ཚོ་གིས་རང་བཙན་ཚོགས་ཆེན་སྐོང་གི་ཡོད་ན་འདྲ། རང་དབང་གི་དམངས་གཙོ་གི་ཆེད་དུ་ཚོགས་ཆེན་སྐོང་གི་ཡོད་ན་འདྲ། དེ་ཚོ་སྐོང་མཁན་དེ་ཚོ་ལོ་རྒྱུས་ནང་ལོགས་ལ་མར་བལྟས་པའི་སྐབས་ལ། དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། སྐབས་དེ་དུས་ཀྱི་མངའ་སྡེ་མི་སེར་སྤེལ་ཡུལ་གྱི་མངའ་སྡེ་13་གྱི་གྲོས་ཚོགས་འཐུས་མི་ཚོ་གིས་ཚོགས་འདུ་ཚོགས་པ་རེད། ཐག་གཅོད་བྱས་པ་རེད་བ། དེ་ཚོ་ལ་དཔེ་བལྟས་པ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་འཐུས་མི་ཚོ་གིས་རང་བཙན་གྱི་ཐོག་ལ་གོམ་པ་རྒྱག་ཡ་ལ་དངོས་གནས་བྱས་ན་ཚོགས་ཆེན་སྐོང་དགོས་ཡ་ཅིག་ཡོད་རེད་དེ། ང་ཚོ་ལ་དེའི་གནས་བབ་དེ་ཡོད་མ་རེད། ཐབས་སྐྱོ་ཅིག་ལ། ང་ཚོའི་གྲོས་ཚོགས་དེ་ནང་ཁུལ་ལ་ཤོག་ཁག་དཔུང་སྒྲིག་གི་ཐུག་པ་འདྲ་བོ་ཅིག་ཁུར་དུ་ཡོད་རེད་མ་གཏོགས། རྩ་དོན་གྱི་ཐོག་ལ་གོམ་པ་རྒྱག་ཡ་གི་མདོག་འདྲ་བོ་དེ་མཐོང་ཡ་ཡོད་མ་རེད། གོམ་སྒྲ་དེ་གོ་ཡ་ཡོད་མ་རེད། གོམ་པ་རྒྱབ་རྒྱུ། དེ་རིམ་པ་གཅིག་རེད། ད་དེ་ག་ནང་བཞིན་རྒྱ་གར་གྱི་རང་བཙན་ཚོགས་ཆེན་ལབ་དགོས་ན་འདྲ། ལ་ཧོར་གྱི་29་དང་30་གི་ཚོགས་འདུ་དེ་སྐབས་དེ་དུས་ཀྱི་རྒྱ་གར་རང་བཙན་འཐབ་རྩོད་ཀྱི་ཚོགས་པ་ཆེ་ཤོས་ཀོང་རེ་སི་གིས་བསྐོང་བ་རེད། དེ་ནང་བཞིན་ང་ཚོ་ལ་ཚོགས་པ་ཆེན་པོ་མང་པོ་ཡོད་རེད་ད། རང་བཙན་གྱི་མིང་ཡོད་མཁན་གྱི་ཚོགས་པ་ཆེན་པོ་མང་པོ་ཡོད་རེད་དེ། རང་བཙན་ཚོགས་འདུ་བསྐོང་ནུས་ཀྱི་ཡོད་མ་རེད། རེད་བ། མ་ནུས་ཡག་གི་རྒྱུ་མཚན་ངས་ད་ནང་བཤད་སོང་ཨ། ང་དང་པོ་རྒྱ་གར་ལ་96་ལ་སླེབས་དུས་རང་བཙན་རྩོད་ཡ་དེ་གཟི་བརྗིད་ཅིག་ལ་བརྩི་གི་འདུག་དེ་ནས་2002་ནས་2012་13་ལ་རང་བཙན་རྩོད་ན་ནག་ཉེས་ཅིག་བརྩི་གི་ཡོད་རེད་བ། དེ་བརྩི་བའི་བརྒྱུད་རིམ་ནང་ལོགས་ལ་དངོས་གནས་བྱས་ན་ལོ་རྒྱུས་ཀྱི་ནང་ལོགས་ལ་ཚོགས་པ་སྒྲིག་འཛུགས་ཀྱིས་རང་བཙན་ཚོགས་ཆེན་དང་པོ་བསྐོང་ཡག་གི་འབད་བརྩོན་དེ་ང་ཚོ་དབུས་རྒྱུན་ལས་གཞོན་ནུའི་དབུས་རྒྱུན་ལས་ཡིན་པའི་སྐབས་ལ་ང་ཚོས་བསྐོང་ཡག་གི་འབད་བརྩོན་བྱས་པ་རེད། དེ་ཡང་གཞོན་ནུ་གི་རང་བཙན་གཞོན་ནུའི་ཚོགས་ཆེན་རང་ལ་ཚོགས་བཅར་བ་རང་གིས་བསམ་ཚུལ་དང་སྤྱི་མོས་ཀྱི་ཐག་བཅད་ནས་རང་བཙན་ཚོགས་ཆེན་བསྐོང་དགོས་ཡག་གི་གྲོས་ཆོད་བཞག་པ་རེད་དེ། མཐའ་མ་དེ་སྔོན་འགྲོའི་ཚོགས་འདུ་དེ་མ་གཏོགས་དངོས་གཞི་དེ་བསྐོང་ཐུབ་ཡོད་མ་རེད། བར་ཆད་བྱུང་ནས་རེད་བ། རང་བཙན་ཚོགས་ཆེན་བསྐོང་ཡོད་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་འགྲོ་གི་རེད་ལབ་བྱས་ནས་ཕྱི་ནས་བྱེད་དགོས་ཆགས་རེད་བ། ད་དེ་འདྲ་གི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ད་མི་སྒེར་པ་མང་པོ་ཅིག་གིས་ད་དཔེར་ན་འཇམ་དབྱངས་ལགས་ཀྱིས། འཇམ་དབྱངས་ལགས་ཀྱིས་ད་རྡ་རམ་ས་ལ་གཅིག་བསྐོང་བ་རེད་བ། རེད་བ། ད་ལྟ་ང་རང་གིས་དྲན་ཡ་བྱས་པ་ནི་ཕལ་ཆེར་2007་རྗེས་ཡིན་ཡང་བྱས་ལ། འཇམ་དབྱངས་ལགས་དང་ཨ་རི་ནས་པི་ཊར་བཅས་བསོད་ནམས་དབང་འདུས་ལགས་ཁོང་ཚོ་ཕར་ཕེབས་ནས་ང་ཚོ་མི་20་རྩ་གྲངས་བྱེད་ཆོག་གི་ཚོགས་འདུ་གཅིག་རང་བཙན་དང་འབྲེལ་བའི་ཐོག་ལ་བསྐོང་བ་རེད། ད་དེ་མིང་དུ་རང་བཙན་ཚོགས་ཆེན་བཏགས་ཡོད་མ་རེད། དེ་ནས་དེའི་རྗེས་ལ་འཇམ་དབྱངས་ལགས་ཀྱིས་གཙོ་བོ་སྣེ་ཁྲིད་ནས་དཔེ་མཛོད་ལ་ད་རང་བཙན་ཚོགས་ཆེན་གྱི་སྐོར་ནས་དེ་ཤུགས་རྐྱེན་དང་གོང་དར་ཆེན་པོ་བྱུང་ནས། ད་ད་ལྟ་ང་ཚོས་རང་བཙན་ཚོགས་འདུ་ཐེངས་མ་བདུན་པ་ལ་དེ་ད་དེ་ནས་མར་མུ་མཐུད་ནས། དཔེར་ན་རང་དེའི་རྗེས་ལ་ནིའུ་ཡོག་ལ་ད་ལྟ་དེ་བསྟན་འཛིན་དབང་འདུས་ལགས་བསྡད་འདུག་ཁོ་རང་དང་ཁོ་རང་གི་འཐབ་གྲོགས་ཚོ་གིས་གཙོ་བོ་སྣེ་ཁྲིད་ནས། དེ་ནས་ནིའུ་ཡོག་ལ་བསྐོང་བ་རེད། དེ་ནས་ཡོ་རོབ་ལ་བསྐོང་རེད། རྒྱ་གར་ལ་བསྐོང་ཡོད་རེད། ད་དེ་འདྲ་བྱས་ནས་ད་ལྟ་བར་དུ་རང་བཙན་ཚོགས་ཆེན་ཐེངས་བདུན་བསྐོང་ཐུབ་པ་དེ་གཟི་བརྗིད་ཞེ་དྲག་རེད། དངོས་གནས་ཁོ་རང་གིས། ངས་དེ་འདྲ་གི་ཚོགས་ཆེན་བསྐོང་མཁན་མཉམ་ཞུགས་བྱེད་མཁན་ཆ་ཤས་ལེན་མཁན་ཚང་མ་ལ་གུས་འདུད་ཡོད། འཇམ་དབྱངས་ལགས་ཀྱིས་ད་གིན་གསུངས་པ་ནང་བཞིན། དུས་ཚོད་སྡུག་པོ་ཅིག་གི་སྐབས་ལ་རང་བཙན་གྱི་གནས་བབ་དེ་ཁ་སྟབས་སྐྱོ་བའི་སྐབས་ལ་རང་བཙན་གྱི་ཆེད་དུ་ལངས་བྱས་ནས་ཚོ་གི་ཡིན་ན་འདྲ། མི་རབས་བདུན་པ་ཚོ་གི་གསུང་ཡག་ལ། ང་ཚོ་བསམ་བློ་གི་རིག་གཞུང་དེ་ཕྱུག་པོ་ཞེ་དྲག་ཡིན། ཕྱི་ཡི་དཔལ་འབྱོར་རྗེས་ལུས་ཡིན་པ་ཡིན་ནའི་ནང་བསམ་བློ་གི་ཕྱོགས་ནས་སྔོན་ཐོན་ཡིན་གསུང་ཡག་དེ་ཏན་ཏན་དེ་ལ་རྒྱུ་མཚན་ཡོད་རེད་ཁོ། བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཐོག་ལ་ང་ཚོ་བསམ་བློ་གི་ གནས་ཚུལ་འདྲ་བོ་དེ་ཕྱུག་པོ་ཞེ་དྲག་ཡོད་རེད་བ། ཡིན་ན་ང་ཚོ་མི་རིགས་ཀྱི་འདི་རྒྱལ་ཁབ་ཀྱི་འཚོ་གནས་བྱེད་ཡག་གི་བསམ་བློ་གི་གནས་ཚུལ་དེ་ད་དུང་གི་རྗེས་ལུས་རེད། དེ་ང་ཚོས་ཁས་ལེན་བྱེད་དགོས་རེད་དྲན་གྱི་རེད། ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། འཛམ་བུ་གླིང་གི་ལོ་རྒྱུས་ལ་ཕར་བལྟས་པའི་སྐབས་ལ་ཡོ་རོབ་དེ་བ་ལ་མི་ཌལ་ཨེ་ཇི་ལབ་ཅིག་བྱུང་འདུག་བ། རྣམ་པ་ཚོ་ད་དབྱིན་ཇི་ཡག་པོ་ཤེས་མཁན་དེ་ཚོ་ཧ་གོ་གི་རེད་བ། དེའི་དུས་ཚོད་འདྲ་བོ་ཅིག་ལ་བསྡད་ཡོད་རེད། ང་ཚོ་ད་དུང་ཡང་མི་ཌལ་ཨེ་ཇི་ལབ་ཡ་དེ་སྤྱི་ལོའི་སྔོན་གྱི་ལོ་1400་ནས་1700་ཡན་ཡོང་སྐད་ཆ་རེད་བ། ང་ཚོའི་བསམ་བློ་གཏོང་སྟངས་མང་པོ་ཅིག་ད་དུང་ཡང་སྤྱི་ལོའི་སྔོན་གྱི་ལོ་1400་500་600་གི་གཡས་གཡོན་སྒང་ལ་བསྡད་ཡོད་རེད། དངོས་གནས་རེད་ད། དེ་འགྱུར་བ་ཅིག་གཏང་དགོས་ཀྱི་རེད། དེ་འགྱུར་བ་ཅིག་གཏོང་མ་ཐུབ་བར་དུ་བོད་པ་ཡར་ལངས་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འགྱུར་བ་ཅིག་གཏོང་བའི་ཐོག་ནས་ད་ག་རེ་དགོས་ཀྱི་ཡོད་ཟེར་ན། ང་ཚོ་ལ་ངས་ད་ནང་བཤད་པ་ནང་བཞིན་བོད་བཙན་པོ་གི་སྙིང་སྟོབས། བོད་བཙན་པོ་གི་རྒྱལ་ཁབ་སྐྱོང་ཡ་གི་འདུ་ཤེས་ཅིག་ཡོད་ར། དེ་བོད་པ་མི་རེ་རེ་གི་བསམ་བློ་ལ་སླར་གསོ་ཅིག་བྱེད་ཐུབ་པ་ཡིན་ན། ད་ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཐུབ་ཡ། རང་བཙན་སླར་གསོ་བྱེད་ཐུབ་ཡ་གི་ནུས་པ་དེ་ང་ཚོ་ལ་མངོན་འགྱུར་ཡོང་གི་རེད་དྲན་གི་ཡོད་རེད་ངས། དེ་འདྲ་ཅིག་ཡོང་ཡ་ལ་ད་ང་ཚོ་གི་ངས་མཐའ་མ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ད་ལྟ་བསམ་ཚུལ་མ་མཐུན་པ་མང་པོ་ཡོད་རེད། དངོས་གནས་ཁོ་རང་ཐུགས་བསམ་གནང་མཁན་ཡང་མང་པོ་ཡོད་རེད། སྤྱི་ཚོགས་གཅིག་གི་ནང་ལོགས་ལ་མཐུན་མི་མཐུན་དང་རིང་ཐུང་སྣ་ཚོགས་ཡོང་གི་རེད། འགྲོ་བ་མི་རེད། དེ་གཅིག་པ་སུ་གང་གིས་བཟོ་ཐུབ་ཀྱི་མ་རེད། རེད་བ། ཡིན་ན་ལས་ང་ཚོ་ལ་གཅིག་གྱུར་དགོས་ཡ་དེ་ག་རེ་ལབ་ན། རྒྱལ་ཁབ་ཀྱི་ཆེད་དུ་རྒྱལ་ཁབ་སླར་གསོ་བྱེད་ཡ་གི་དམིགས་ཡུལ་དེ་གཅིག་གྱུར་དགོས་ཀྱི་རེད། དེ་བཟོ་ཐུབ་ཀྱི་རེད། བཟོ་ཐུབ་དགོས་ཀྱི་རེད་དེ། བཟོ་ཐུབ་དགོས་ཡ་གི་རྒྱུ་མཚན་ག་རེ་ཅིག་རེད་ལབ་ན། ང་ཚོ་དང་པོ་ནས་ང་ཚོ་བོད་བཙན་པོ་གི་རྒྱལ་ཁབ་ལབ་ཡ་དེ་གི་ཆབ་འབངས་རེད། ང་ཚོ་དང་པོ་རྒྱལ་ཁབ་མེད་ཆོག་ཅིག་གི་རྒྱལ་ཁབ་གསར་བ་བཟོ་གི་ཡིན་ལབ་གི་ཡོད་མ་རེད། ང་ཚོ་རྒྱལ་ཁབ་ཡོད་མ་ཟད། དུས་རབས་བདུན་པ་བརྒྱད་པ་གི་ནང་ལོགས་ལ་སེན་ཊྲལ་ཨེ་ཤི་ཡ་གི་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་གི་གོ་ས་ཟིན་བསྡད་མཁན་གྱི་རྒྱལ་ཁབ་དེ་གི་ཆབ་འབངས་ཆགས་བསྡད་ཀྱི་ཡོད་དུས། ང་ཚོ་གི་རྒྱབ་ལོགས་ལ་ལོ་རྒྱུས་གཟི་བརྗིད་ཆེན་པོ་དེ་འདྲ་ཅིག་ཡོད་རེད་བ། ག་རེ་བྱས་ནས་ང་ཚོ་རྒྱལ་ཁབ་ཀྱི་སླར་གསོ་བྱེད་ཡ་ལ་བསམ་བློ་གཅིག་གྱུར་བཟོ་ཐུབ་ཀྱི་ཡོད་མ་རེད། དེ་དྲི་བ་ཆེན་པོ་རེད་ང་ཚོ། ཡིན་གཅིག་མིན་གཉིས་ཁྱོད་དང་ང་ཁ་ལག་མཉམ་དུ་ཟ་དགོས་ཡ་ཡོད་མ་རེད། གཞས་མཉམ་དུ་འཁྲབ་དགོས་ཡ་ཡོད་མ་རེད། རེད་བ། ཚོགས་པ་གཅིག་ཡིན་དགོས་ཀྱི་མ་རེད། ཡིན་ན་ང་ཚོ་བསམ་བློ་གཅིག་མིན་པར་དུ་གཅིག་པ་ཡིན་དགོས་ཡ་དེ་ག་རེ་ལབ་ན། རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ལབ་ཡ་གི་བསམ་བློ་དེ་ཡིན་གཅིག་མིན་གཅིག་པ་དགོས་ཀྱི་རེད་དེ། དེ་ཁྱོད་རང་རྒྱལ་ཁབ་སླར་གསོ་བྱེད་པའི་སྐབས་ལ་ཞི་བ་བྱས་ན་འགྲིག་གི་རེད། དྲག་པོ་བྱས་ན་འགྲིག་གི་རེད། ཁྱོད་རང་སློང་མོ་བརྒྱབ་ན་འགྲིག་གི་རེད། གཞས་འཁྲབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ཁྱོད་རང་གི་ཐབས་ལམ་དེ། ཡིན་ན་དམིགས་ཡུལ་དེ་ང་ཚོ་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ལབ་ཡིན་གཅིག་མིན་གཉིས་དགོས་ཀྱི་རེད། དམིགས་ཡུལ་དེ་གཅིག་གྱུར་ཅིག་ཡོང་ཡག་གི་དོན་དག་ལ་བསམ་ཚུལ་རིང་ཐུང་ལབ་ཡ་དེ་ཡོང་གི་རེད་དེ། དེ་དབུ་ཁྲིད་དང་ང་ཚོ་བར་ལ་མ་མཐུན་པའི་ཡོང་ཆོག་གི་རེད། གཞུང་དང་ང་ཚོ་བར་ལ་མ་མཐུན་པའི་ཡོང་ཆོག་གི་རེད། མ་མཐུན་པའི་ཡོང་བའི་སྐབས་ལ། རེད་བ། མ་མཐུན་པའི་ཡོང་བ་དེ་རྒྱལ་ཁབ་ལ་དགོས་མཁོ་རེད་འདུག་མི་འདུག་དེ་ལྟ་དེ་གལ་ཆེན་པོ་རེད། དཔེ་ཆ་བཞག་ན་ངས་དཔེ་མཚོན་ཞིག་ཞུ་དགོས་རེད་བ། ངས་སྔོན་མ་དེ་སྐད་ཆ་དེ་ལབ་གི་ཡོད། ང་ད་དུང་དེ་འགྱུར་བ་མེད། རྒྱལ་ཁབ་ཀྱི་བདག་དབང་གི་ཆེད་དུ། རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་གཞུང་དང་ལྟ་བ་མ་མཐུན་པ། དབུ་ཁྲིད་དང་ལྟ་བ་མ་མཐུན་པ་ཆགས་ཀྱི་ཡོད་པ་ཡིན་ན། གཞུང་གིས་གནང་མ་ཐུབ་པ། དབུ་ཁྲིད་ཀྱིས་གནང་མ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་ན། དེ་རྒྱལ་ཁབ་ལ་ཕན་གྱི་ཡོད་ན་བྱེད་དགོས་ཀྱི་རེད་དེ། དེ་བྱེད་ཡག་གི་བློ་ཁོག་དགོས་ཀྱི་རེད། རེད་བ། དེ་དགོས་ཡག་གི་དཔེ་མཚོན་དེ་ང་ཚོ་ལ་སུས་ར་སྤྲོད་བྱེད་ཀྱི་རེད་ཟེར་ན། ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱི་མི་གཅིག་བྱུང་འདུག་ང་ཚོ་གི་ལོ་རྒྱུས། ང་ཚོའི་མི་རབས་ལ་བྱུང་མེད་པ་ཡིན། ང་ཚོའི་ཨ་ཕ་ཨ་མ་གི་དུས་ཚོད་ལ་བྱུང་འདུག་དེ་འདྲ་གི་མི་སྣ་རླབས་ཆེན་ཅིག་རེད་བ། ཁོ་རང་ཚོ་གི་སྐབས་ལ་གནས་སྟངས་ག་འདྲ་བྱུང་རེད། ཆུ་བཞི་སྒང་དྲུག་གི་དམག་དང་པོ་བཙུགས་པའི་སྐབས་ཀྱི་ལྷ་ས་གི་བོད་ཀྱི་རྒྱལ་ས་ལྷ་སའི་ཁོར་ཡུག་དེ་ག་འདྲ་ཅིག་རེད། མཁའ་རླུང་དེ་ག་འདྲ་ཅིག་རེད། རེད་བ། དེ་ང་ཚོ་གཅིག་བལྟ་འདུག་རེད་བ། སྐབས་དེ་དུས་58་གཡས་གཡོན་ལ་ཆུ་བཞི་སྒང་དྲུག་གི་དམག་སྒར་བཙུགས་པའི་སྐབས་ལ། བོད་རང་བཙན་སྲུང་སྐྱོབ་བྱེད་ཡ། དབུ་ཁྲིད་སྲུང་སྐྱོབ་བྱེད་ཡ། གཞུང་སྲུང་སྐྱོབ་བྱེད་ཡ། བསྟན་པ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་དམག་སྒར་བཙུགས་པའི་སྐབས་ལ། གཞུང་དང་དབུ་ཁྲིད་ཀྱི་ངོས་ནས་རྒྱ་ནག་དང་མཉམ་དུ་ཞི་མོལ་བྱེད་དགོས་ཡ་གི་ཚིག་བར་དུ་ལྷུང་ཚར་བ་རེད། གཞུང་དང་དབུ་ཁྲིད་ཀྱི་ངོས་ནས་དམག་གི་ཁ་གཏད་བཅག་ས་ཀྱི་ཁོར་ཡུག་དེ་ཡོད་མ་རེད། བོད་ཀྱི་རྒྱལ་ས་ལྷ་ས་རྒྱ་མི་དམག་གིས་ཟིན་ཚར་བ་རེད། རེད་བ། དེ་འདྲའི་གི་དུས་ཚོད་ཅིག་ནང་ལོགས་ལ་གཞུང་གིས་གནང་མ་ཐུབ་པ་ཅིག་དབུ་ཁྲིད་ཀྱིས་གནང་མ་ཐུབ་པ་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་ནས། རེད་བ། དེའི་ནང་ལོགས་ལ་མདོ་དབུས་ཁམས་གསུམ་ཀ་གིས་མཉམ་ཞུགས་བྱས་ནས། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་ཅིག་བཙུགས་པའི་གི་བཀའ་དྲིན་ལ་བརྟེན་ནས། དེའི་བཀའ་དྲིན་ལ་བརྟེན་ནས་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་གི་ཚེ་སྲོག་བློས་གཏོང་བའི་ཁྲག་དང་རྣམ་ཤེས་དང་ཁྱིམ་གཞི་ཚང་མ་བློས་གཏོང་བྱས་པའི་བཀའ་དྲིན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེ་གཙོས་པའི་གི་བོད་གཞུང་བཀའ་ཤག་ཡིན་ན་འདྲ། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡིན་ན་འདྲ། གང་ལྟར་བོད་པ་འབུམ་གཅིག་ཡས་མས་ཀྱིས་ཕེབས་ཐུབ་ཡག་དེ། སྐབས་དེ་དུས་ཀྱི་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་རེད་བ། དེའི་ནང་ལ་གཞུང་དམག་གི་མཉམ་འབྲེལ་ཡོད་རེད་བ། དེ་སོགས་ཀྱི་བློས་གཏོང་གི་བཀའ་དྲིན་ལ་བརྟེན་ནས་ད་ལྷོ་བ་བརྒྱུད་ནས་ཕེབས་ལམ་དེ་གཙང་མ་ཅིག་ཉར་ཅིང་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད་བ། དེ་ག་རེ་ར་སྤྲོད་བྱེད་དགོས་རེད་ཟེར་ན། རྒྱལ་ཁབ་ཀྱི་ཆེད་དུ། རང་དབང་གི་ཆེད་དུ། གཞུང་གིས་བྱེད་མ་ཐུབ་ཡ། དབུ་ཁྲིད་ཀྱིས་བྱེད་མ་ཐུབ་ཡ། གཞུང་དང་དབུ་ཁྲིད་ལ་བསམ་བློ་མཐུན་གྱི་མེད་པ་ཡིན་ན་ལས། མིང་ཅན་ཡོང་གི་ཡོད་པ་ཡིན་ན་ལས། བློས་གཏོང་བྱེད་དགོས་ཀྱི་ཡོད་པ་ཡིན་ན་ལས། དེ་འདྲ་བྱེད་ཡག་གི་ཐག་གཅོད་ཀྱི་ཆོད་སེམས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ད་ང་ཚོ་ཅིག་རང་བཙན་གྱི་ཆེད་དུ་འདི་འདྲ་གི་འདུ་འཛོམས་མང་པོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། རྩོམ་པ་པོ། ཕེབས། འདིའི་ནང་ལ་བེད། དེ་དུས་ད་ལྟ་བོད་པའི་ག་ཚོད་སྲིད་སྐྱོང་རང་དེ་དུས་ད་བཀའ་བློན་ཁྲི་པ་ཟེར་བ་རེད། འདི་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་ཕེབས། ང་ཚོ་སྤྱི་འཐུས་ཀྱི་ཚོགས་གཙོ་ཁྱུར་པ་ད་ཀརྨ་ཆོས་འཕེལ་ལགས་ཕེབས། པ་སངས་ཚེ་རིང་ལགས་ད་མི་བོད་པའི་ནང་དེ་དུས་གནད་འགག་ཡིན་པ་གང་ག་ཕེབས། ཕེབས་དགོས་རྒྱུ་མཚན་ག་རེ་ཟེར་ན། ད་བོད་གཞུང་འདི་མེད་པ་ཁོ་རང་ཚོ་གདུབ་སོ་གློད་པ་ཡིན་གསུང་དུས་ད་གཅིག་མ་བྱས་ཀ་མེད་རུ་ཆགས་ཀྱི་ཡོད་རེད་རང་ག་Tibetan National Congress དེ་དུས་བཙུགས་དགོས་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་བཙུགས་དགོས་དེ་དེ་དུས་གནད་འགག་འདི་ལ་ཐུག་པ་རེད་མ་གཏོགས་གཞན་དག་སུ་གཅིག་ལ་འདི་ཚོའི་ནང་ནས་གོ་ས་ཟིན་ཡ་དང་འདི་བསམ་བློ་འཁོར་ཡོད་མ་རེད། གང་ཡིན་འདི་ཚོའི་ནང་གང་ག་གོ་ས་ཆེ་རིགས་ཤེས་ཚད་གང་ག་ཟིན་ཚར་ཡོད་རེད། བོད་པའི་ནང་ཟིན་ཚར་ནས་དགོངས་པ་ཞུས་ཚར་རེད། ཁ་ཤས་བསོད་ནམས་སྟོབས་རྒྱལ་ལགས་སོང་དེ་ཤག་ཡོད་རེད། ཀན་སར་ན། ཟླ་བ་གཅིག་རྗེས་ཤག་ད་བྱས་ན་གཅིག་མ་བྱེད་ཀ་མེད་འདུག་མི་གང་དངངས་སྐྲག་སྐྱེས་པ། འདི་སྐྱེས་ནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་ནས་བཙུགས་ན། འདི་ནས་ང་ཚོ་ལས་ཀ་འདི་འགོ་བཙུགས། བྱེད་དུས་ད་རྙོག་དྲ་ག་རེ་བྱུང་ཟེར་འདིའི་ཐོག་ལ་ལམ་སང་དེ་ལས་ཀ་འདི་ལ་དང་པོ་དེ་ལམ་འགྲོ་རྒྱུགས་དྲགས། མི་མང་པོ་ཞེ་པོ་ཅིག་སླེབས་བྱས་གཅིག་བྱེད་འོ་ཟེར་དུས་རྡ་རམ་ས་ལ་ནས་འདིའི་ཐོག་ལ་བལྟས། གང་། ཁ་ཤས་ལ་ཐུགས་ཁྲལ་བྱུང་བྱས་རེད་པ། ཨོ་དེ་ཉེན་ཁ་ཆེ་པོ་ཞེ་པོ་ཞིག་འདུག་བསམ་བྱས་ད་རྒྱལ་བ་རིན་པོ་ཆེ་དགོངས་པ་དང་རྒྱབ་ཅིག་ག་ཚ་རེད། བས་རྒྱབ་འགལ་རེད། ཡག་པོ་མི་འདུག་མེད་པ་མང་པོ་གསུངས་བྱས་མི་མང་པོ་ཅིག་ཞེད་སྣང་རང་ཐོག་ནས་ད་དེ་སྒོ་རྒྱབ་ཡག་ད་དུང་གནས་ཚུལ་ཅིག་མང་པོ་བྱུང་། ཡིན་ནའང་ད་དེ་ཁེ་ན་ཌ་རང་ནང་ལ་ང་རེ་ད་བྱེད་དུས་མི་གཉིས་ད་བས་ངས་མ་ད་དེ་དུས་རྒྱལ་དེ་དུས་ད་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ག་ས་འགན་འཛིན་ནང་མི་གཉིས་ད་ལྟ་འདི་ནང་ལ་བཞུགས་ཡོད། བྱས་ན་དཔེ་མ་སྲིད་དཀའ་ངལ་བཟོས། འདི་དུས། ཕེབས་བཞག་ན་ད་ང་ཚོ་བོད་པའི་ནང་ལ་ཚོགས་པ་ཡོད་ནའི་མེད་ནའི་བོད་རིགས་གཞོན་ནུ་ལྷན་ཚོགས་ལ། གཞོན་ནུ་ལྷན་ཚོགས་རང་ནས་ག་ལེ་བྱས་ན་ད་འབྲེལ་བ་མེད་ཟེར་ནས་ཁོ་ཚོས་རྦད་འདིའི་ཐོག་ལ་རེ་ཛོ་ལུ་ཤན་རང་ཁོ་རང་ཚོགས་འདུར་བཞག་ན། རྒྱུ་མཚན་གང་ཡང་ཡོད་མ་རེད། ད་དེ་ཚོ་རྒྱ་མིའི་སོ་པ་རེད་ཟེར་ག་གེ་ཡོད་མ་རེད། ད་བྱས་ནས་ཞེད་སྣང་སྐོར་རའི་ཐོག་ནས་ད་ཁོང་ཚོར་འབྲེལ་བ་བྱེད་ཀྱི་མེད། གནས་ཚུལ་འདི་འདྲ་བྱུང་། ད་བྱས་ནས་ད་ང་རང་ཚོའི་ད་འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་འདི་ང་ཚོགས་པ་འདིའི་ནང་ལ་ལས་བྱེད་རུ་ག་གེ་མེད། ད་འདི་བསླབ་པ་རྒན་ཤོས་རེ་བྱས་ཙང་ནམ་ནམ་ཁོང་ཚོ་དེར་བསླབ་བྱ་རྒྱག་བཟོ་ཅིག་ཡིན། ཅིག་ད་འཁྱུད་དགོས། དེ་འདིའི་ད་གནས་ཚུལ་དེ་ཚོ་མང་པོ་དང་པོ་གྲོས་ཆོད་ག་རེ་བཞག་ཡོད་པ། རེ་ཛོ་ལུ་ཤན་ག་རེ་ཡོད་པ་དེ་ཚོ་བོད་ཡིག་ཨིན་ཇི་གཉིས་ནང་ཡོད་རེད། དེ་རྣམ་པ་ཚོ་འདི་གཟིགས་ན། ང་རང་ཚོ་དོན་དུ་ལས་ཀ་ང་ཚོ་བྱེད་དགོས་ཡ། ལམ་ཁ་ཅིག་ང་ཚོ་བཟོ་དགོས་པ། འདི་སྔོན་བྱུང་བ་འདི་ཚོ་གང་ག་གཟིགས་དགོས། ང་ཚོ་ཚོགས་པ་འདི་འགྱུར་དང་འགྱུར་བཞིན་པ་རེད། མི་ཉུང་ཉུང་ཞེ་པོ་ཆགས་པ་མང་པོ་ཅིག་དཀྲོག་གཏམ་ཁོ་རའི་ཐོག་ནས་མི། འདི་ན་དང་པོ་དབུས་རྒྱུན་ལས་མི་12་ལྷག་ཏག་ཏག་ནས་ཡོད་རེད། མཐའ་མ་དེ་མི་གཉིས་མ་གཏོགས་ལྷག་ཡོད་མ་རེད། དེ་ནས་དེ་ཚོའི་ནང་ནས་ང་ཚོ་སྐུ་མདུན་སྔོན་མ་རྣམ་པ་ཚོ་དྲན་གནང་གི་རེད། ནོ་བེལ་གཟེངས་རྟགས་རག་མཁན་གང་ག་ཚོགས་འདུ་འདི་སའུ་ཐ་ཨ་ཧྥི་རི་ཀ་ཚོགས་ཡག་བྱེད་དུས་རེད་བ། སའུ་ཐ་ཨ་ཧྥི་རི་ཀ་གི་སྐུ་མདུན་ཕེབས་ན་འགྲིག་གི་མེད་མདོག་མདོག་བཤད། འདི་བྱེད་དུས་ང་རང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རང་ཐོག་ནས་མི་ཉུང་ཤས་འདི་ཤུགས་བརྒྱབ་ནས་སུ་གཅིག་རྡ་རམ་ས་ལ་གནང་ཡོད་མ་རེད། ཨ་མི་རི་ཀ་སུ་གཅིག་གིས་གནང་ཡོད་མ་རེད། ད་གཞོན་ནུ་གནང་ཡོད་མ་རེད། ཚོགས་པ་གཞན་དག་སུ་གང་གནང་མ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རང་གི་ཁ་གཏད་བཅག་བྱས། ཨིན་ཊར་ནེ་ཤ་ནལ་ཀེམ་པེན་ཆེན་པོ་བཙུགས་ནས་སའུ་ཐ་ཨ་ཧྥི་རི་ཀ་ནང་ཚོགས་ཆོག་གི་མེད། ཁྱེད་རང་ཚོ་གང་ག་ནོ་བེལ་པ་རའི་ཛི་ཐོབ་མཁན་གང་ག་རྒྱུན་སའུ་ཐ་ཨ་ཧྥི་རི་ཀ་མ་ཐད་རོགས་གནང་ཟེར་བྱས་རེད་པ། མཐའ་མ་དེ་ཨི་ཊ་ལི་ལ་ཚོགས་ཡ་བྱས་རེད། ཨེ་ནི་སྐུ་མདུན་ཕེབས་ཐུབ་ཡ་ཞིག་བཟོས། བྱས་འདི་ག་ཞིག་ནུས་པ་ཞིག་བཏོན། ཚོགས་པ་དེ་མི་མང་པོ་མེད་ནའི། མི་འདི་ནང་ལ་ང་རས་ངོ་ཤེས་ན་དར་མ་ཡོད་རེད་པ། དཔེ་བཞག་ན་ད་འཛམ་གླིང་རྒྱལ་ཚོགས་ནང་ལ་བོད་པ་ལ་རྐུབ་བཀྱག་ཡོད་མ་རེད། བྱས་ན་ང་ཚོར་ད་ག་རེ་བྱེད་དགོས་འདུག་ཟེར་དུས་ཐབས་ཤེས་བྱེད་དགོས་རེད་པ། ང་ཚོ་འཛམ་གླིང་རྒྱལ་ཚོགས་རང་ལ་བཅར་བྱས་རེད་པ། ང་ཚོ་སྙན་ཞུ་འདི་ཚོ་ད་གང་ག་འདི་ལྟར་ད་གང་ས་ཀུ་ཅི་ཀུ་ཅི་ཟེར་ཡ་ད་ང་ཚོ་འདི་ནས་མ་རེད། ཁྲིམས་རང་གི་ཐོག་ནས་བསྟུན་བྱས་རེད་པ། རྦད་རང་ལི་ག་ལི་བཟོས་བྱས་ཁོ་རའི་ཀེ་སི་བཟོས་བྱས་ཡར་སྙན་ཞུ་ཕུལ་ནས་ཕི་ནས་མི་ཚོ་ཧ་ལས་ད་ང་ཚོ་ལམ་སང་བཅུག་མ་ཐུབ་ནས་འདིའི་རྗེས་ད་ག་ད་འཛམ་གླིང་རྒྱལ་ཚོགས་ཀྱི་ འདི་Human Rights་གི་ཚོགས་ཆེན་ཆེ་ཤོས་དེ་ཚོགས་པ་རེད། འདིའི་ནང་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་རྐུབ་བཀྱག་གསུམ་སྤྲད་པ་རེད། གསུམ་རེ་བཞི་ཅིག་སྤྲད་པ་རེད། བོད་གཞུང་ལ་སྤྲད་ཡོད་མ་རེད། སུ་གཅིག་ལ་སྤྲད་ཡོད་མ་རེད། དམིགས་བསལ་ད་ག་ཡིན་ལས་ཀ་ཅིག་བྱས་ན་སོ་སོ་དགོས་ཡ་དེ་100%མ་རག་ནས་རིམ་པ་གཉིས་པ་སུ་ནས་རག་ཡ་འདུག་ཨང་། བྱས་ངས་བསམ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་དགོངས་པ་བཞེས་གནང་དགོས། ད་ལྟ་བྱས་ཙང་རྣམ་པ་ཚོར་ངས་གཞན་དག་ཞེ་དྲག་ཐོས་པ་ཞུ་གི་མེད། བྱས་འདིའི་ཐོག་ལ་ང་རང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་resolution་འདི་ཚོ་ཁག་བོད་ཡིག་དབྱིན་ཇི་གཉིས་ཆ་ནང་ཡོད། ཡག་པོ་ཅིག་གཟིགས་རོགས་གནང་། གང་ཡིན་ཟེར་ན། ང་ཚོ་གོམ་པ་སྤོས་པ་ཡིན་ནའི། བྱུང་བ་ག་རེ་ཡོད། ག་ཚོད་གནས་ཚུལ་ག་རེ་བྱུང་བ་དེ་ཚོ་གང་ག་ལ་ཉམས་ཞིབ་གནང་གིན་གནང་གིན་བསམ་བློ་བཏང་གིན་བཏང་གིན་ཐོག་ནས་ང་ཚོ་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ལ། ཐུགས་རྗེ་གནང་། ཨ་ནི་དེ་རིང་གི་མཛད་སྒོ་འདི་དང་འབྲེལ་བ་གི་དཔལ་འབྱོར་འདུ་འགོད་ཨ་ནི་ལས་འགུལ་ཅིག་ཁོང་གིས་ད་ལྟ་སྤེལ་རེད། ཨ་ནི་བསྟན་འཛིན་དབང་འདུས་ལགས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཨ་རི་ནས་ནིའུ་ཡོག་ནས་རྐང་བཙུགས་ནས་དེ་ནས་ཁོང་རྣམ་པ་མཉམ་དུ་མོ་ཊ་བཏང་ནས་ད་དེ་རིང་མཛད་སྒོ་འདི་གི་ཆེད་དུ་ཨ་ནི་ཁོང་སྐུ་ལས་བསྐྱོན་འདི་ན་ཕེབས་ཡོང་བ་རེད། འདི་ཆེད་དུ་ཨ་ནི་ད་ལྟ་ཁོང་ད་ལས་འགུལ་སྤེལ་ནས་གསུང་བཤད་ག་རེ་འདྲ་བོ་ཅིག་གནང་བ་ཡིན་ན་རྣམ་པ་ཚོ་ཚང་མ་ཁ་ལ་ཡ་སི་ཉན་གི་རེ་བ་ཡོད། དེ་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས། ད་ག་ནང་བཞིན་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་པ་དོན་གྲུབ་ལགས་དང་གཙོས་པའི་གི་ཚོགས་ཁང་འདི་ནང་ཡོད་མཁན་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་སྔོན་ནས་ཞུས་བཞག་ཡོད། གང་ཡིན་ཟེར་ན། ང་དེ་ལངས་བྱས་ལྷན་རྒྱས་ཚོ་ལ་ཡ་གཅིག་གི་གཏམ་བཤད་རྫིག་པོ་དང་གྲ་རྒྱས་པོ་ཞུ་ཡ་གང་ཡིན་མེད། དེ་ཡར་ལངས་བྱས་ད་ལྟ་དེ་ལས་རིམ་འདི་ཚང་འདི་ལ་ཡ་ཅིག་གསུངས་ཏེ་ཡིན་ན་དཔལ་འབྱོར་འདུ་རིགས་ཀྱི་ལས་རིམ་ཞིག་རེད། དེ་རིང་དེ་ཁོ་རང་ཚོ་གི་གོ་སྒྲིག་བྱེད་ཡ་དེ་གཙོ་བོ་དེ། ཕྱི་ཟླ་7པའི་ཚེས་13། 14། 15 ཉི་མ་གསུམ་གྱི་རིང་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7པ་འཚོགས་ཡག་གི་ཆེད་དུ་ཨ་ནི་དཔལ་འབྱོར་ཅིག་དགོས་ཀྱི་ཡོད་རེད། ད་ལས་རིམ་ག་རེ་ཅིག་བྱས་པ་ཡིན་ན་སྒོ་རྒྱག་མ་རྒྱག་ཏུ་མ་གཏོགས་རྒྱབ་རྩ་ལ་འགྲོ་སོང་ཅིག་མེད་པ་ཧ་ལམ་མི་སྲིད་རོགས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ང་ཚོ་རྒྱལ་ཁབ་ཤོར་ནས་བཙན་བྱོལ་བ་ཆགས་བསྡད་དུས་ཙམ་པ་རྒྱལ་ཁབ་སླར་གསོ་བྱེད་ཡག་གི་ལས་འགན་དེ། ད་ག་རེ་བརྒྱ་བཤད་ན་སྟོང་བཤད་ན་བོད་པ་ཚང་མ་ལ་ཡོད་བསྡད་པ་ཅིག་རེད། དངོས་གནས་བྱས་ན། དེ་ཡིན་དུས་ང་ཚོ་དེ་རིང་དེ་ཨ་ནི་ག་རེ་ཞུ་དགོས་རེད། ལས་རིམ་འདི་བཙུགས་ཡ་རྒྱུ་མཚན་གཙོ་བོ་གཅིག་ད་དཔལ་འབྱོར་འདུ་འགོད་ཆགས་ཡོད་རེད། ད་ཚོགས་ཆེན་འཚོགས་ཡ་གི་དཔལ་འབྱོར་འདུ་འགོད་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་ང་དེ་ཡར་ལངས་བྱས་ཨ་ནི་སྔོན་ནས་ཐུགས་རྗེ་ཆེ་ཞུ་ཡ་དེ་གང་ཡིན་ཟེར་ན་རྗེས་ལ་ཡང་ཞལ་འདེབས་བསྡུ་ཡ་ཆེད་དུ་ཕར་འགྲོ་ཚུར་འགྲོ་ཐུགས་རྗེ་ཆེ་ཞུ་ཡ་དེ་ཡང་བརྗེད་འགྲོ་གི་རེད་བསམ་ནས་སྔོན་ནས་ཞུས་བཞག་ཡིན་པ། སྐུ་ཚེ་ཞུ། ད་མདོར་བསྡུས་ཀྱིས་ཞུ་བ་ཡིན་ན། ང་ཚོས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དང་པོ་དེ་ད་གིན་འཇམ་དབྱངས་ནོར་བུ་ལགས་ཁོ་རང་ཚོ་གི་རྡ་རམ་ས་ལ་ལ་ད་ཅིག་ཚོགས་པ་རེད། ད་དཔེ་མཛོད་ཁང་ནང་ཚོགས་པ་རེད་ལབ་ཡ་དེ་ཧང་སང་ཡ་གི་གཟི་བརྗིད་ལྡན་པ་དང་ཨ་ནི་སྐད་གྲགས་ཆེན་པོ་ཞིག་བྱུང་ཡོད་རེད་བ། འདི་རྗེས་ལ་ཡ་གཉིས་པ་དེ་2015ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་པ་རེད། དེ་དུས་ཡང་གཞོན་སྐྱེས་ཀྱིས་གོ་སྒྲིག་བྱས་བྱས། ཧང་སང་ཡ་གི་ཡང་གནད་འགག་ཆེན་པོ་དང་གྲ་རྒྱས་པོ། དེ་ཡང་དུས་ཚོད་དེ་གནད་འགག་ཅན། ད་དེའི་སྐབས་སུ་ཕྱོགས་ཡོངས་ནས་བཙན་བྱོལ་ནང་ལོགས་ལ་ད་དཀའ་ངལ་ཡོད་བསྡད་པ་དེ་ད་ད་གིན་དྲི་བ་གནང་མཁན་ནང་ནས་གསུང་གི་འདུག་བ། དེ་ནང་བཞིན་དཀའ་ངལ་ཡོད་བསྡད་པ་དེ་ག་རེ་ཟེར་ན། དེའི་སྐབས་ལ་ཡང་རང་བཙན་ཡིན་མཁན་གྱི་མི་མང་པོ་ཅིག་འཐབ་རྩོད་པ་མང་པོ་ཅིག་སེམས་ནང་ལ་རང་བཙན་ཡོད་ནའི་ཁ་ནས་ལབ་མ་ཐུབ་ནས་ད་ང་ལ་མིང་ཆད་ཆགས་ཀྱི་རེད། ངའི་ནང་མི་ལ་མིང་ཆད་ཆགས་ཀྱི་རེད། དེ་འདྲའི་ལབ་ཀྱི་ཕར་ཕྱིར་འཐེན་བརྒྱབ་ནས་འགྲོ་སྡོད་ཡ་གི་གནས་སྟངས་གཅིག་སྒང་ལ་ཆགས་བསྡད་པའི་སྐབས་སུ་རང་བཙན་པ་ཡིན་ནའི་ཕར་མེད་མདོག་མདོག་བྱས་ནས་འགྲོ་སྡོད་ཡ་གི། ད་མདོར་བསྡུས་ན་ད་རྒྱ་མི་ལ་དགོས་ཡ་གི་ལས་ཀ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲའི་སྐབས་སུ་ཨ་ནི་རྒྱ་ཆེའི་གཞོན་སྐྱེས་རྒྱལ་གཅེས་པ་མང་པོ་ཅིག་གི་སེམས་ཀྱིས་མ་བཟོད་བྱས་ལྡི་ལི་ལ་ཚོགས་ཆེན་འཚོགས་པ་རེད། ལྡི་ལི་ལ་ཚོགས་ཆེན་འཚོགས་པའི་སྐབས་སུ་ཨ་ནི་ལྡི་ལི་ནས་གོ་སྒྲིག་བྱེད་མཁན་ནང་ནས་ད་བསྟན་འཛིན་བརྩོན་འགྲུས་ལགས་དང་རྣམ་རྒྱལ་སྒྲོལ་དཀར་ལགས་ལྷ་རྒྱ་རི་ཁོང་རྣམ་པ་ཚོ་ཡོད་རེད། དེའི་སྐབས་སུ་ད་འགྲོ་སོང་ཅིག་དགོས་ཀྱི་འདུག་འགྲོ་སོང་དེ་མེད་པ་ཡིན་ན་ཚོགས་ཐུབ་ཡ་ཡོད་མ་རེད་གསུངས། དེ་ཡང་ང་ལ་ཡང་ཁ་པར་སླེབས་བྱས། ང་ཚོའི་ནིའུ་ཡོག་ལ་ཡ་མི་མང་དཀྱིལ་ལ་ཡ་འགྲོ་ཞལ་འདེབས་སློང་ཨེ་འདྲ་བྱེད་མེད། གང་ཡིན་ཟེར་ན་དེའི་གནས་སྟངས་ཁོ་རང་དཔེ་དཀའ་ངལ་དྲག་ད་གནས་སྟངས་ཉག་ཕྲ་བོ་དང་། ད་རང་བཙན་ལབ་དུས་ཙམ་པ་མི་ཕྱིར་འཐེན་བརྒྱབ་བསྡད་པའི་དུས་ཚོད་དེ་ལ་ཡིན་དུས། ད་ད་ལྟ་དེ་ཕེབས་པ་དོན་གྲུབ་ལྷ་དར་ལགས་རེད། ང་ཚོ་ཁ་ཤས་ཅིག་གིས། ད་ང་ཚོ་དེ་དེ་དུས་ཙམ་པ་ཕ་གི་ལ་ཡ་དཔལ་འབྱོར་ཞུ་ཡོད་མེད་དེ་འདྲ་ག་ཡང་མ་རེད། ང་ཚོ་ཁ་ཤས་ཅིག་གིས་སྦ་ཁུག་བསྡུས་རྗེས་རྒྱ་སྒོར་མོ་འབུམ་གསུམ་བཏང་བ་ཡིན་རོ་ལྡི་ལི་ལ། དེ་བྱས་ནས་གང་ལྟར་ལྡི་ལི་ལ་འདུག་ཚོགས་ཆེན་ཚོགས་ཐུབ་པ་རེད། དེའི་རྗེས་ལ་ནིའུ་ཡོག་ལ་གསུམ་བཅུའི་དུས་དྲན་2015གི་གསུམ་བཅུའི་དུས་དྲན་ལ་Free Tibet ལབ་ཆོག་གི་མ་རེད། བོད་རང་བཙན་ལབ་ཆོག་གི་མ་རེད། གསུམ་བཅུའི་དུས་དྲན་སྐབས་ལ་དེ་འདྲ་གི་གནས་སྟངས་སྐྱོ་བོ་ཆགས་པ་རེད། ཡིན་ན་ཡང་ང་ཚོས་2016ལ་ནིའུ་ཡོག་ལ་རང་བཙན་ཚོགས་ཆེན་ཚོགས་པ། དེ་སྐབས་སུ་འགན་འཁྱེར་མཁན་གཙོ་བོ་གཅིག་ང་རང་ཡིན་པ། ང་ལ་ལམ་སྟོན་བྱེད་མཁན་ད་ཁོང་རྣམ་པ་ཡོད་དོན་གྲུབ་ལགས་དང་། དེའི་སྐབས་སུ་ང་དང་ངའི་རོགས་པ་སངས་རྒྱས་བཀྲ་བདེ་ལགས་ང་གཉིས་སྤུ་གུ་གཉིས། ང་གཉིས་ཀྱིས་རང་བཙན་ཚོགས་ཆེན་ཐེངས་གསུམ་པ་དེ་གོ་སྒྲིག་བྱེད་པའི་སྐབས་སུ་ནིའུ་ཡོག་ལ་ཡ་འཛོམས་པའི་སྐབས་སུ་ཚང་མ་གི་སེམས་ཁྲལ་དེ་ག་རེ་ལབ་ན། དཔེ་འགྲོ་སོང་ཞེ་པོ་ཞིག་འགྲོ་གི་རེད། ནིའུ་ཡོག་ལ་མཚོན་ན། ད་འགྲོ་སོང་དེ་ག་འདྲས་བྱེད་ཀྱིན་པས་ཟེར། ད་ཞལ་འདེབས་སྤྲད་མཁན་ཡོད་ན་ཞལ་འདེབས་ཞུ་ཡ། ཞལ་འདེབས་སྤྲད་མཁན་མེད་ན་ང་གཉིས་ལ་མེད་པ་ཡིན་ན་བུ་ལོན་སོགས་བྱས་ང་གཉིས་ཀྱི་བུ་ལོན་དེ་བསུབ་ཀྱི་ཡིན། ང་གཉིས་ཀྱིས་འགན་འཁྱེར་བ་རེད། ཡིན་ན་ཡང་། དེའི་སྐབས་སུ་རང་བཙན་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་ལ། གསར་འགྱུར་གྱི་དྲི་བ་དྲིས་ལན་གྱི་སྐབས་སུ་ངས་ལན་ག་རེ་ཕུལ་ཡོད་ཞུས་པ་ཡིན་ན། ཁྱེད་རང་གིས་རང་བཙན་ཚོགས་ཆེན་འདི་ཚར་ཚར་བའི་རྗེས་ཁྱེད་རང་ལ་མཐོང་ཚུལ་ག་རེ་བྱུང་སོང་དྲི་བ་དེ་རེད། ངས་དེ་དུས་ལན་ག་རེ་ཕུལ་ཡིན་ཟེར་ན། ང་རང་སེམས་ཁྲལ་ཆེ་ཤོས་དེ་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་དེ་ཤི་འགྲོ་ཡ་གི་མཚམས་ལ་སླེབས་པ་གི་ད་སེམས་ཁྲལ་འདྲ་བ་ཞིག་ངང་ནས་ང་ཚོ་གིས་རང་བཙན་ཚོགས་ཆེན་ཚོགས་པ་ཡིན། ཡིན་ན་ཡང་། དེ་རིང་ཚོགས་ཆེན་གསུམ་པ་ཚོགས་པའི་གི་ཚར་འགྲོ་དུས་ང་ཚོའི་གི་འཆར་གཞི་དེ། 15000་16,000ཞིག་འགྲོ་སོང་འགྲོ་གི་རེད་བསམ་རེད་དེ། ཡིན་ན་ཡང་ང་ཚོ་འགྲོ་སོང་དེ་ཚང་མ་ཕར་ཕུད་བྱས་ཡང་བསྐྱར་ཌོ་ལར་7000ལྷག་འགྲོ་ཡ་གི་མི་གི་ཞལ་འདེབས་སྤྲད་ནས་བུ་ལོན་བཟོ་མི་དགོས་པ་བྱས། ཞལ་འདེབས་དེ་ཡང་མི་མང་པོ་གིས་ཁ་པར་བཏང་བྱས་ངས་ཕ་གི་ལ་སྒོར་མོ་500བཞག་བཞག་ཡོད། ཕ་གི་ལ་1000བཞག་བཞག་ཡོད། མིང་བྲིས་མི་དགོས། ལེན་རོགས་བྱས། རང་བཙན་རྩོད་རོགས་བྱས། ང་ཚོ་མདུན་ལ་དོན་དག་མི་འདུག་རང་བཙན་འདི་དགོས་ཡ་རེད། ང་ཚོ་ཡོད་ན་མེད་ན་དེ་རང་བཙན་རེད། རང་བཙན་མེད་ན་ད་འགྲོ་ས་ཡོད་མ་རེད། རོ། ད་ནང་བཞིན་འདུག་སེ་བྱས་ནས་ག་ཚོད་ནིའུ་ཡོག་གི་རང་བཙན་དེ་ང་ཚོ་ཚོགས་ཐུབ་པ་རེད། དེའི་རྗེས་ལ་འདི་ཧྥ་རན་སི་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་པ་རེད། དེ་དུས་ཡང་ནིའུ་ཡོག་ལ་ཚོགས་པའི་སྐབས་སུ་ཧྥ་རན་སི་ནས་མི་གཅིག་སྐུ་ཚབ་སླེབས་ཡོད་རེད། དེ་ལ་ང་ཚོ་ཚོགས་ཆེན་གྱི་ཐོག་ནས་ཐག་བཅད་ནས་ཕ་གི་ཧྥ་རན་སི་ལ་ཚོགས་ཡ་བྱས་ནས་ཡང་ཧྥ་རན་སི་ལ་འདུག་ཚོགས་ཐུབ་པ་རེད། ཧྥ་རན་སི་ལ་ཚོགས་པའི་སྐབས་སུ་ཡིན་ན་ཡང་ང་ཚོ་ནིའུ་ཡོག་ནས་ཧ་ལམ་ཌོ་ལར་7000་8000ཅིག་ཞལ་འདེབས་བསྡུས་ནས་ཕར་ཕུལ་ཡིན་པ། དེ་དུས་ཨ་ནི་ག་རེ་ཞུ་དགོས་རེད། ད་གནས་སྟངས་ཏོག་ཙམ་ཡར་འགྲོ་རྗེས་ཇག་སན་ནང་ལ་ཁོ་རང་ང་ཚོ་ཞལ་འདེབས་བསྡུས་པ་ཡིན་རོ། དེའི་རྗེས་ལ་ཨ་ནི་2018ལ། 17ལ་ཧྥ་རན་སི། 18ལ་རྒྱ་གར་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་པ་རེད། འོ་དེ་ལ་ད་གིན་མཁས་དབང་འཇམ་དབྱངས་ནོར་བུ་ལགས་གསུངས་པ་ནང་བཞིན་མཁས་དབང་འཇམ་དབྱངས་ནོར་བུ་ལགས་ཕེབས་པ་རེད། ད་དེ་དུས་ཙམ་པ་འཇམ་དབྱངས་ནོར་བུ་ལགས་དང་ང་ཚོ་གཉིས་གནམ་གྲུ་གཅིག་ནང་ལ་རེད་རོ། ཨ་ནི་རྒྱབ་ལོགས་དེ་ལ་ང་ཚོ་བོད་པ་ཁ་ཤས་ཅིག་ཡོད་རེད། ནིའུ་ཡོག་ནས་ནིའུ་ལྡི་ལི་བར་དུ་ཆུ་ཚོད་13་14ཅིག་གནམ་གྲུ་ཐད་ཀར་རེད། རྗེས་ལ་རྒྱ་གར་ལ་རང་བཙན་ཚོགས་ཆེན་ཚར་ནས་ང་ཡང་ནིའུ་ཡོག་ལ་སླེབས་དུས་ང་ཚོ་རྒྱབ་ལོགས་ལ་བསྡད་མཁན་ཁ་ཤས་ཅིག་གིས་ནིའུ་ཡོག་ལ་སྐད་གྲགས་ཁོ་རང་བཞག་ཤག་བསྟན་འཛིན་དབང་འདུས་དང་འཇམ་དབྱངས་ནོར་བུ་ལགས་ཀྱིས་ནིའུ་ཡོག་ནས་ནིའུ་ལྡི་ལི་བར་དུ་ཆུ་ཚོད་13་14ཅིག་སྐད་ཆ་ཁོ་རང་བཤད། གཉིད་ཁོ་རང་ཁུག་མ་སོང་། ཁོ་རང་གཉིས་རང་བཙན་གྱི་སྐད་ཆ་གཉིད་ཁོ་རང་ཁུག་མ་སོང་རོ། ང་ལ་ནི་གོ་སྐབས་དཔེ་ཡག་བཟང་པོ་ཞིག་བྱུང་ཟེར་བ་འཇམ་དབྱངས་ནོར་བུ་དུ། གང་ལྟར་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་རྒྱ་གར་གྱི་2018ཀྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་གྲུབ་པའི་རྗེས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡོད་རེད། ད་ནང་བཞིན་འཇམ་དབྱངས་ནོར་བུ་ལགས་ད་ལྟ་དམིགས་བསལ་གྱི་ཟུར་མཇལ་ཡར་སྐད་བཏང་རྗེས་ད་རང་གི་ཞོགས་ཀས་ནས་བཀའ་སློབ་གསུངས་བསྡད་ཀྱི་རེད། དེའི་རྗེས་ལ་དེ་ནས་ཕ་གི་ལ་སློབ་ཕྲུག་མང་པོ་ཞིག་སླེབས་ཙང་། ཐེངས་དྲུག་པ་དེ་ག་བ་ལ་ཚོགས་ཀྱི་ཡིན་ལབ་དུས་ཙམ་པ་ཨ་ནི་སློབ་ཕྲུག་དེ་ཚོ་མང་པོ་རྒྱ་གར་རང་ལ་ཚོགས་དགོས་ཀྱི་ཡོད། ང་ཚོ་ཡོང་དགོས་ཀྱི་འདུག་ལབ་བྱས་གྲོས་གཞི་དེ་ཕ་གིར་བཞག་བྱས། ད་ཁ་སང་དེ་རྗེས་ལ་2019་20དེ་ཚོ་ཀོ་བིད་དང་ཨེ་འདྲ་བྱས་ནས་ཚོགས་ཐུབ་ཡོད་མ་རེད། ཡིན་ན་ཁ་སང་ཚོགས་པ་རེད། ད་ཁ་སང་ཚོགས་རྒྱུ་དེ་ཡིན་ན་ད། དུ་ཐད་ཀར་ཞུས་ན་འགྲིག་གི་ཡོད་ན་མེད་ན་གང་ཞིག་མ་གཏོགས། ད་གང་ལྟར་དཔལ་འབྱོར་ཞལ་འདེབས་བཅས་བསྡུ་དགོས་བྱུང་ཡོད་མ་རེད། རེད་བ། ད་རྒྱ་གར་གྱིས་ང་ཚོ་ལ་ད་རོགས་པ་འདྲ་བོ་ཅིག་ག་ལ་གང་འཚམ་བྱས་ནས་རྒྱ་གར་གྱི་ད་དམག་སྤྱི་ཟུར་པ་ཡང་སྐུ་མགྲོན་ལ་ཕེབས། རྡ་རམ་ས་ལ་ནས་གྲོས་ཚོགས་ཀྱི་སྐུ་ཚབ་ཡང་ཕེབས། གོ་བློ་བཟང་ལགས་ཕེབས། དེ་འདྲ་བྱས་ནས་རང་བཙན་ཚོགས་ཆེན་དེ་ཁ་སང་རྒྱ་གར་གྱི་དེ་ཧང་སང་ཡག་པོ་ཚོགས་ཡག་པོ་བྱུང་། ད་ཁ་སང་རྒྱ་གར་དེ་ལ་དངོས་གནས་བྱས་ན་ང་རང་འགྲོ་བྱས་ན་འགྲོ་ཐུབ་ཡག་གི་གནས་སྟངས་མེད། སྒེར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་དེ། ཡིན་ན་ཡང་འདིའི་སྐབས་སུ་ད་འགྲོ་མཁན་མི་འདུག་ཨ་ནི་འདི་འདྲའི་གི་དཀའ་ངལ་འཕྲད་ནས་མཐའ་མ་དེ་ང་ཕྱིན་པ་ཡིན། ཕྱིན་པ་དེ་རྗེས་ལ་འགྲོ་ཚར་དུས་ཙམ་པ་ང་རང་སྤོབས་པ་ཞེ་པོ་སྐྱེས། གང་ཡིན་ཟེར་ན་ཕ་གི་ལ་ཕེབས་བསྡད་མཁན་གཞོན་སྐྱེས་མང་པོ་ཅིག་ཧང་སང་གི་ཅིག་གི་མཐོ་རིམ་སློབ་གྲྭ་འགྲོ་བསྡད་མཁན་ར། བསམ་ཤེས་མཁན། བྲིས་ཤེས་མཁན། ཅོག་ཙེ་སྒང་བསྡད་པ་ལམ་སང་བྲིས་ཐུབ་མཁན་བཤད་ཐུབ་མཁན་དེ་འདྲ་རྐྱང་རྐྱང་ཅིག་སླེབས་ཤག་ར། འདི་གས་དེ་གས་ཤུགས་ཆེན་པོ་གི་ཐོག་ནས་ད་ལྟ་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་སྒྲིག་འཛུགས་ཤིག་བཙུགས་དགོས་འདུག་ཚོགས་པ་ཞིག་བཙུགས་དགོས་འདུག་ཚོགས་པ་དེ་ཡང་རང་བཙན་སླར་གསོ་བྱེད་མཁན་མ་གཏོགས་སྤྱི་ཚོགས་ཞབས་ཕྱི་ཞུ་མཁན་དེ་འདྲ་དེ་ང་ཚོ་དགོས་མི་འདུག་ད་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཚོགས་པ་གང་དེ་བཞག་ང་ཚོ་རང་བཙན་སླར་གསོ་བྱེད་དགོས་འདུག་རེད་བ། བྱས་ནས་མཐའ་མ་དེ་ལ་གྲོས་ཆོད་གཏན་འབེབས་བྱེད་པའི་སྐབས་སུ་ད་ཚོགས་པ་ཞིག་བཙུགས་དགོས་འདུག་ལབ་ནས་གཞོན་སྐྱེས་ཚང་མ་གིས་དེ་བཙུགས་དགོས་འདུག་ལབ་ཡ་དེ་འདྲ་ཆགས་སོང་། ཡིན་ན་ཡང་ང་རང་གིས་དེ་བར་ལ་ང་ཚོ་ད་སྐད་ཆ་བཤད་ནས་ད་མཐའ་མ་དེ་ལ་ཁོང་ཚོ་གིས་ག་རེ་ཞུ་དགོས་རེད། ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གིས་ད་ད་ལོ་ཁེ་ན་ཌ་གི་ཚོགས་ཆེན་འདི་ནང་འཚོགས་པའི་སྐབས་སུ་ཨ་ནི་སྙན་ཐོ་འཁྱེར་ཡོང་ཡ་བྱས་རེད། ད་ཚོགས་པ་བཙུགས་ན་ཡག་ས་རེད། ད་ག་རེ་བྱེད། མ་བཙུགས་ན་ཡག་ས་རེད། བཙུགས་ན་དགོས་པ་ག་རེ་འདུག་མ་བཙུགས་ན་ག་རེ་འདུག་དེ་འདྲའི་གི་སྙན་ཐོ་ཅིག་ཁོ་རང་ཚོ་གི་ཚོགས་ཆུང་ཅིག་བཙུགས་ནས་ད་ཚོགས་ཆུང་དེ་ག་ན་ལས་ཀ་བྱེད་བཞིན་པ་སྐབས་སུ་རེད། ཡིན་ན་འདུག་བྱས་ནས་ད་རང་བཙན་ཚོགས་ཆེན་བདུན་པ་དེ་རྒྱ་གར་གྱི་ཚོགས་ཆེན་སྒང་ལ་གཏན་འབེབས་བྱས་རྗེས་ཁེ་ན་ཌ་ལ་ཚོགས་ཡག་གི་གཏན་འབེབས་བྱུང་རྗེས་ཨ་ནི་ད་ཁེ་ན་ཌ་ལ་དེ་སྔོན་ཆད་ཚོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་འཇམ་དབྱངས་ནོར་བུ་ལགས་ཀྱིས་ད་གིན་རེ་བ་ཆེན་པོ་ཅིག་བསྐངས་ནས་ཁེ་ན་ཌ་ལ་ཡོང་བ་ནང་བཞིན་ང་ཡང་ཨ་ནི་ཁེ་ན་ཌ་ལ་ད་བོད་པ་མང་པོ་ཅིག་ག་རེ་ཞུ་དགོས་རེད། བོད་རྩ་དོན་ལ་འགན་འཁྱེར་མཁན་ཡོད་པ་དང་རྒྱལ་ཞེན་ཅན་སྙིང་སྟོབས་ཅན་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་ངས་བཀའ་སློབ་ལུང་འདྲེན་བྱས་ཏེ་དགའ་བོ་ཞེ་དྲག་མེད་དེ། ཡིན་ན་ཡང་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནད་འགག་ཆེན་པོ་ཅིག་ཁེ་ན་ཌ་ལ་གསུངས་ཡོད་རེད་བ། ང་ཚོ་ཕྱི་རྒྱལ་ལ་སླེབས་རྗེས་ཁང་པ་དང་མོ་ཊ་ཚང་མ་ཉོས་ཚར་རྗེས་སྐྱིད་པོ་རྒྱག་པ་ཕྱིན་ནས་བསྡད་བསྡད་དེ་བོད་གཏིང་བརྗེད་བྱས་ན་འགྲིག་གི་མ་རེད་ད། བོད་ནང་གི་བོད་མིའི་སྐུ་ཚབ་དེ་ང་ཚོ་བཙན་བྱོལ་བ་ཕྱི་ལོགས་ལ་ཡོད་མཁན་དེ་གིས་ད་གསུངས་ཡོད། འགན་འཁྱེར་དགོས་རེད་ད་གསུངས་ཡོད། ད་བྱས་ཙང་ངས་ཀྱིས་ག་རེ་ཞུ་དགོས་རེད། དེ་རིང་འདིར་ཕེབས་བསྡད་མཁན་ཚང་མ་སོ་སོའི་དུས་ཚོད་བློས་བཏང་ར། གཟའ་མཇུག་དེ་རིང་གུང་སེང་སྐྱིད་པོ་བློས་བཏང་། འདི་ག་ལ་སྒོར་མོ་50 50འགྲོ་སོང་བཏང་འདུག་བཞིན་འདིར་ཕེབས་བསྡད། འདིའི་སྒང་ལ་ད་དུང་ངས་དེ་ཡར་ལངས་བྱས་ད་ལྷན་རྒྱས་ཚོ་ལ་ང་ཚོ་ཚོགས་ཆེན་ཚོགས་ཡ་ལ་ཡ་ཞལ་འདེབས་ཤིག་གནང་རོགས་བྱེད་ལབ་དུས་ཕུ་རུ་ཁ་ནས་ཁེ་བཟང་ལེན་མཁན་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་ཞལ་འདེབས་གལ་སྲིད་གནང་ཐུབ་མཁན་ཡོད་ན་གནང་ཡ་ཞིག་གནང་མ་ཐུབ་པ་ཡིན་ནའི་དེ་ཕེབས་བསྡད་མཁན་ཚོ་ལ་གུས་ཞབས་དང་ཆེ་མཐོང་དེ་རང་འཇགས་དང་དཔེ་དེ་གང་ལྷག་པ་ཞིག་ཡོད། ཡིན་གཅིག་མིན་གཅིག་ཚང་མ་གནང་དགོས་ཡོད་མ་རེད་ཟེར་བ།